ཨོ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་རིང་འདི་བདེ་ཆེན་དང་བདེ་ཆེན་གྱི་ཁ་བརྡ་གི་ལེ་ཚན་འདི་ཏིས་མ་འདྲ་བ་ཅིག་ཡིན། ད་ལྟ་བདེ་ཆེན་བཟང་པོ་དེ་ས་ཐག་རིང་པོ་ལ་ཡོད་རེད། ཀ་ནེ་ཊི་ཀཊ་ལ་ཡོད་རེད། ང་ནིའུ་ཡོག་ལ་ཡོད། ཨ་ནི་ད་རིང་ང་ཚོ་ག་རེ་སྐོར་སྐད་བཤད་པས་བདེ་ཆེན་བཟང་པོ། ད་ང་གཉིས་ད་ནི་ཞོགས་ཀས་ང་གཉིས་ཊེ་ལི་གྷི་རམ་དྲ་རྒྱ་ནང་ད་ལྟ་ཁོང་ཚོ་མང་པོ་ཞིག་གི་རེ་བ་བཏོན་པ་ནང་བཞིན་བཟོ་དོ་དགོང་ལ་ཨ་ནི་ཨ་རི་གི་སྲིད་འཛིན་ལས་ཐོག་རྒྱག་པ་དེ་དང་སྲིད་འཛིན་ཟུར་པ་ཌོ་ནལ་ཊམ་གཉིས་ཁོ་རང་གཉིས་སྲིད་འཛིན་གྱི་བགྲོ་གླེང་ཐེངས་མ་དང་པོ་དེ་དོ་དགོང་ཆུ་ཚོད་9་པ་ལ་བཟོ་ནས་དེ་ནས་ཆུ་ཚོད་1་དང་ཕྱེད་ཀ་ཙམ་པ་དེ་བཟོ་ར་བ། ད་དེའི་སྐོར་ལ་ད་དེ་ཆ་ཚང་དེ་དེའི་ནང་ལ་དྲི་བ་ག་རེ་དྲིས་ཡོད་མེད་དེ་ཆ་ཚང་བཤད་ཐུབ་ཡ་དེ་དཀའ་ལས་ཁག་པོ་དཔེ་འདུག་དེ་འདྲ་བཤད་དེ་ན་ཆུ་ཚོད་2་ཟེར་གྱི་འགོར་ས་རེད། དེ་ཡིན་དུས་ཙམ་པ་དེ་ནང་ན་གལ་ཆེ་ག་ཆེ་ག་འདྲ་བོ་ག་རེ་བཤད་ཡོད་མེད་དོ་དེ་འདྲའི་གི་སྐོར་ལ་རོབ་ཙམ་ཞིག་གི་བརྙན་གྱི་བཟོ་ན་དྲན་ཡ་ལ་དེའི་སྐོར་རེད། ད་ང་ནི་དེ་རེད་བ། རེད། ཨ་ནི་ང་ཚོ་ད་ལྟད་མོ་བཏང་མཁན་ལ་ནི་དེ་བགྲོ་གླེང་དེ་བཏང་མཁན་དེ་མང་པོ་བྱུང་ཡོད་ས་རེད། མཉམ་དུ་ནམ་རྒྱུན་དང་མ་འདྲ་བ་ག་རེ་འདུག་ལབ་ན། ཁོང་ཚོ་སྟངས་འཛིན་བྱེད་མཁན་དེ་གིས་སྟངས་འཛིན་ཡག་པོ་བྱས་པ་མ་ཟད། ཨ་ནི་ཁོང་ཚོ་ལན་རྡོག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 ་རྒྱག་བཅུག་ས། ཕལ་ཆེར་སྐར་མ་1་སྐར་མ་2་ནང་ལོགས་ལན་ཆ་ཚང་ཅིག་གི་བྱེད་ཡ་དང་གསལ་བཤད་བྱེད་ཡ་གོ་སྐབས་བྱས། གལ་སྲིད་དུས་ཚོད་རྫོགས་པ་ཡིན་ན་ཁོང་ཚོ་གི་ཁ་ལོ་རེ་སྐད་དེ་བཀག་གི་འདུག་ཨ། རེད། ཨ་ནི་མཉམ་དུ་ཧ་གོ་ཡ་ལ། ནམ་རྒྱུན་བགྲོ་གླེང་བྱེད་དུས་མི་མང་ཁ་ལོ་རེ་ད་ཨོ་ཌི་ཡེན་སི་ལབ་པ་རེད། ད་ལྟད་མོ་ལྟ་མཁན་དང་སྐད་ཆ་ཉན་མཁན་མཉམ་དུ་ཡོད་རེད་བ། ད་ལྟའི་ཆ་ལ་ཁོང་ཚོས་ཀྱི་ད་ལྟ་མི་དོ་ཁ་ལོ་སྟངས་འཛིན་བཏང་མཁན་གཉིས་དེ་CNNགི་གསར་འགོད་པ་གཉིས་བྱས། ཨ་ནི་ད་ལྟ་ལས་ཐོག་སྲིད་འཛིན་བྷའི་ཌེན་དང་ཨ་ནི་ཟུར་པ་སྲིད་འཛིན་ཟུར་པ་ཊམ་མ་ཞིག་ཡོད་མ་རེད་བ། ཨ་ནི། ད་དེ་འདྲ་བྱས་ལྟད་མོ་ཆེན་པོ་བྱུང་སོང་། ཨ་ནི་འདི་ནང་ལོགས་ལ་ད་ཁྱོད་རང་ལབ་རྒྱུ་ནང་བཞིན་བརྗོད་གཞི་གཙོ་བོ་ད་རྡོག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 ་ཞུས་ན། གཙོ་བོ་དེ་ད་དཔལ་འབྱོར་གྱི་གནས་སྟངས་དེ་རེད་དོ། ཨ་ནི་ཟས་ཚོང་འཕར་གྱི་ཡོད་པ་དང་། ཨ་ནི་ད་ལྟ་ཁང་པ་གསར་པ་ཉོས་ནས་མོར་གེཇ་གི་ཨིན་ཊ་རེསི་མཐོ་བོ་བྱས་དེའི་སྐོར་ལ་རྩོད་གླེང་བྱས། གཉིས་པ་དེ་ད་ལྟ་Roe versus Wadeད་བུད་མེད་ཀྱི་ཁ་ལོ་འཕྲོད་བསྟེན་གྱི་ཐོག་ལ་ཁ་ལོ་ད་Roe versus Wade Roe versus Wadeབྱས། འདིའི་གཞུག་ལ་ཨི་མི་གྷི་རེ་ཤན་སླེབས་སོང་། ཨ་ནི་འདིའི་གཞུག་ལ་ད་ལྟ་ཕྱི་སྲིད་ཀྱི་འཛམ་བུ་གླིང་གི་ཕྱི་སྲིད་ཀྱི་གནས་སྟངས་ད་ལྟ་ཡུཀ་རེན་དམག་དང་། ཨ་ནི་ཧ་མ་སི་གི་རྙོག་དྲ་ཨི་ཟི་རལ་རྙོག་དྲ་བྱས། གཞུག་ལ་ཨ་ནི་ད་དུང་གནད་དོན་མང་པོ་སླེབས་སོང་། ད་རོབ་དེ་འགོ་བཙུགས་སྟངས་དེ་ཨི་ཀོ་ནོ་མི་ལབ་དཔལ་འབྱོར་ནས་འགོ་བཙུགས་ས་འདི་ག་གི་ད་བགྲོ་གླེང་དེ་རྩོད་གཞི་འདི་ལ་ཨ་ནི་བྱེད་སྒོ་ལ་ནས་གལ་ཆེན་པོ་བརྩིས་ནས་ཨ་ནི་བགྲོ་གླེང་འདི་ནས་འགོ་བཙུགས་པ། རེད། ཁྱོད་དེ་རེད་ཤག་ད་ཁྱོན་ཡོངས་ཀྱི་ཁྱོད་རང་གི་གང་ལ་ཟེར་བ་ནང་བཞིན་ད་ལོ་དེ་མ་འདྲ་བ་ཞིག་ཁྱོད་རང་གང་ཟེར་བ་ནང་བཞིན་ཁོང་ཚོ་གི་ད་ལྟ་དེ་ཡང་ཁྱད་མཚར་བོ་ཞིག་ལ་ཨ་རིའི་ལས་ཐོག་སྲིད་འཛིན་ཇོ་བྷའི་ཌེན་གི་རེ་བ་བཏོན་ས་རེད་ལབ་གི་འདུག་དང་པོ་དེ་ནང་ལོགས་ལ་ད་ལྟ་ད་མི་མེད་པ་བྱས་སྟོང་པ་རང་བྱས་ཁྱོད་རང་ཟེར་བ་ནང་བཞིན་བགྲོ་གླེང་བཟོ་མཁན་མི་གཉིས་དང་གསར་འགོད་པ་མི་གཉིས་མ་ཞིག་ཧོལ་ཆེན་པོ་དེ་སྟོང་པ་བྱས། ཨ་ནི་གཉིས་པ་དེ་ད་ཌོ་ནལ་ཊམ་ཁོ་རང་གི་སྐད་ཆ་བཤད་པའི་སྐབས་སུ། སྲིད་འཛིན་ཇོ་བྷའི་ཌེན་གྱི་སྐད་ཆ་བཤད་ས་མའི་ཁོ་རོ་ཕོན་ཟེར་གི་ར་དེ་མེད་མ་ཨོཕ་བཟོ་ཡ་བྱས། ཕར་ཕྱོགས་དེ་སྐད་ཆ་བཤད་ར་ཚུར་ཕྱོགས་དེ་ཨོཕ་བཟོ། དེ་ཚང་མ་ད་སྲིད་འཛིན་ཇོ་བྷའི་ཌེན་གྱི་རེ་བ་བཏོན་ས་རེད་ལབ་གི་འདུག་ཨ་ནི་ཕར་ཕྱོགས་ཚུར་ཕྱོགས་ཚང་མས་ངོས་ལེན་བཟོ་ནས་གང་ལྟར་ཆ་རྐྱེན་དེ་འདྲ་འདྲ་བོ་ཅིག་རེད་དེ་བྱས། ཨ་ནི་དེ་འདྲ་རེད། ཡིན་ནའི་ལ་ད་གང་ལྟར་ཅིག་བྲོ་བ་ཆེན་པོ་བྱུང་སོང་། དོ་དགོང་སྐར་མ་90་ཆ་ཚང་དེ་ལྟ་ཡ་བྱས། དེ་འདྲ་རེད། ཨ་ནི་དེའི་ནང་ལ་འགོ་རྒྱན་ད་བརྗོད་གཞི་ཟེར་ན་གསར་འགོད་པ་གི་དྲི་བ་དྲི་ཡ་དེ་ས་མཚམས་ཀྱི་དཀའ་ངལ་རེད། རེད། ཤར་ཕྱོགས་ཀྱི་དཀའ་ངལ་རེད། ཡུ་ཁུ་རེན་དང་དེ་ནས་ཕ་གི་ཨི་ཟི་རལ་དམག་དེ་ཚོ་ཚང་མ་སྐོར་བཤད་སོང་། ཡིན་ནའི་ད་ངས་གི་ཁྱོད་འདི་དྲི་ན་དྲན་སོང་། ད་ལྟ་དཔལ་འབྱོར་ཁྱོད་དྲན་པ་ཞིག་འདུག་དཔལ་འབྱོར་ཁོང་ཚོ་གི་དྲི་བ་དང་པོ་དེ་དཔལ་འབྱོར་གྱི་སྐོར་ལ་དྲི་བ་བཏང་སོང་བ། ད་མ་གི་ལ་མགོ་དང་པོ་བཙུགས་དུས་ཙམ་པ་དེ་མགོ་ལ་ཁོང་ཚོ་གི་བགྲོ་གླེང་གི་ད་ཁོང་ཚོ་གི་རྒྱན་འཕེན་གི་འདུག་ད་ང་ཚོ་བོད་སྐད་ནས་རྒྱན་འཕེན་ན་ཟེར་གི་རེད། ཁོང་ཚོ་གི་ལབ་ན་ད་ལྟ་ཨ་རི་གི་ལྕགས་དཔེ་ཤོག་དེ་འདྲའི་གཡུགས་ནས་ཨ་ནི་སུ་ཐོབ་གི་རེད་ཟེར་བྱས། སྔོན་ལ་སྐད་ཆ་བཤད་ཡ་དྲི་བ་དྲི་ས་དང་པོ་དེ་ཨ་རི་གི་སྲིད་འཛིན་ཇོ་བྷའི་ཌེན་བྱས། མཐའ་མའི་གི་གཏམ་བཤད་མཇུག་སྒྲིལ་ས་དེ་སྲིད་འཛིན་ཟུར་པ་ཌོ་ནལ་ཊམ་ཁོ་རང་གཉིས་རྒྱན་འཕེན་ནས་ཐོབ་ས་རེད་འདུག་དེ་ཡིན་དུས་ཙམ་པ་དང་པོ་གི་དྲི་བ་དེ་ཨ་རི་གི་ལས་ཐོག་སྲིད་འཛིན་ཇོ་བྷའི་ཌེན་ལ་དཔལ་འབྱོར་སྐོར་ལ་དྲིས་སོང་བ། དེ་ཁྱོད་རང་གི་ཅིག་དྲི་བ་ག་འདྲའི་འདྲ་བོ་དྲིས་སོང་། དེ་ཅིག་དྲན་གི་འདུག་ག་འདྲའི་འདྲ་བོ་དྲིས་ཡོད་པ་དང་ལན་ག་འདྲ་བོ་བརྒྱབ་ཡོད་པ། རེད། ད་སྤྱིར་བཏང་གི་ད་ལས་ཐོག་སྲིད་འཛིན་བྷའི་ཌེན་གྱིས་ད་ཁོ་རང་གི་ད་ཁེ་བཟང་ལ་ནས་ཁོ་རང་གི་ད་འབོད་ཞུ་བྱས་གོ་སྐབས་རེད་བ། ཁོ་རང་གི་ད་ད་ལྟ་བར་དུ་དཔལ་འབྱོར་གནས་སྟངས་ཡག་པོ་འགྲོ་ཡོད། ད་ཨ་རི་གི་ཚོང་འབྲེལ་དང་ཨ་རི་གི་ད་ལས་ཀ་གསར་པ་བཟོས་ཡ་ད་ཚང་མ་དཔེ་ཡག་པོ་བཟོས་ཡོད། གང་ཡིན་ཟེར་ན། ཁོ་རང་གི་ལས་ཐོག་སྲིད་འཛིན་སྐབས་ལ་ཨ་ནི་ད་ལྟ་ཊམ་ད་2016་ནས་2020་ཚར་བ་དང་2020་24་བར་དུ་ད་ལྟ་བར་དུ་ལས་ཐོག་སྲིད་འཛིན་བྷའི་ཌེན་གྱི་དཀའ་ངལ་ཆེ་ཤོས་ག་རེ་འཕྲད་ལབ་ན་ཀོ་བིད་བྱུང་སོང་ཨ། 2019་20་དང་དེ་དུས་མི་མང་པོ་ལས་ཀ་ཤོར་ཡོད་རེད། ད་ ད་ཅིག་དཔལ་འབྱོར་གྱི་གནས་སྟངས་དཔེ་ཛ་དྲག་བྱུང་། མཉམ་དུ་ཡུཀ་རེན་དམག་བྱུང་། ཨ་ནི་ད་རྡོག་རྡོག་ཁོ་རང་གི་ག་རེ་ལབ་ཡོད་ལབ་ན། ཁོ་རང་གི་འདི་གནས་སྟངས་དེ་འདྲའི་འོག་ལ་མང་པོ་ཅིག་ལས་གཞི་སྤེལ་ཡིན། ད་ལྟ་infrastructure bill འདྲ་བོ་དང་། ཨ་ནི་མཉམ་དུ་ད་ལྟ་stimulus bill ཕལ་ཆེར་དྲན་གྱི་ཡོད་ཀྱི་རེད། མི་མང་པོ་ཅིག་ལ་1000་སྒོར་མོ་ནང་མི་རེ་ལ་1200་རག་ཡ་དང་། ཨ་ནི་ད་ལྟ་བར་དུ་ཕལ་ཆེར་ཁོ་རང་འདི་དངོས་གནས་ཡིན་མིན་ཧ་གོ་མ་འདུག་ཡིན་ནའི་ད་ལྟ་ཨ་རི་གི་ཀམ་པ་ནི་ལབ་དགོས་རེད། ད་ཚོང་འབྲེལ་གྱི་ཀམ་པ་ནི་ཆེ་དེ་ཚོ་གི་ལས་ཀ་བྱེད་མཁན་དེ་ཚོ་ད་རྒྱ་ནག་དང་རྒྱ་གར་དང་ཝེད་ནམ་ལ་མ་བཏང་བ་བྱས། ཁོང་ཚོ་ལས་ཀ་འབུམ་8་ཅིག་ཕ་གི་ཨ་རི་རང་ལ་ཁ་རོ་དེ་ཁ་ལོ་རེད། ཕྱི་ལོགས་མ་འགྲོ་བ་བྱས་ནང་ལོགས་རང་སླེབས་ཐུབ་ཡས་ཀྱི་ཁ་ལོ་བདག་པོ་རྒྱག་ཡིན། ད་དེ་འདྲའི་མང་པོ་ད་འབོ་ཤོད་མང་པོ་བཤད་སོང་ཨ། ད་དེ་ལ་ཨ་ནི་བའི་ཌེན་གྱི་བའི་ཌེན་ལ་དེ་བྱས་ད་ལྟ་ཌོ་ནལ་ཊམ་གྱི་སྲིད་འཛིན་ཟུར་པ་གིས་ད་འདི་ལ་ཏག་ཏག་ཁ་ཐུག་ཁ་ལོ་རེད་ལན་རྒྱག་སོང་ཨ། ད་ལྟ་བར་དུ་དཔལ་འབྱོར་གནས་སྟངས་དཔེ་སྡུག་ཅག་འགྲོ་བསྡད་ཡོད་རེད། སྒོ་ང་འོ་མ་སྣུམ་ཚང་མ་འཕར་བསྡད་ཡོད་ཟེར། འོ་དེ་ཁྱོད་རང་ནོར་འཁྲུལ་རེད། ད་ཁོ་རང་གིས་དེ་འདྲའི་འགྲོ་རྩོད་གླེང་ཨེ་འདྲ་འགྲོ་བྱུང་སོང་བསམ། དཔལ་འབྱོར་གྱི་ཐོག་ལ། རེད་རེད། ད་ཁྱོན་ཡོངས་ཀྱི་ཁྱོད་རང་གི་ཟེར་གྱི་ད་ག་རང་རེད། ཅིག་དང་པོ་ཨ་རི་གི་སྲིད་འཛིན་ཇོ་བྷའི་ཌེན་དྲག་གི་དུས་ཙམ་པ་ཁྱོད་རང་ཟེར་བ་ནང་བཞིན་ཁོ་རང་འབོ་ཤོད་བྱེད་ཡ་ཁོ་ཁོ་རེད། ཁོ་གི་ལས་ཀ་མང་པོ་བཟོ་ཡ་བ་དང་དཔལ་འབྱོར་གྱི་ཐོག་ནས་ཨ་ནི་ཡག་པོ་བཟོ་ཡོད་པ་དེ་བཤད་སོང་། ཨ་ནི་དེ་བཤད་ཚར་བ་དང་ལན་དེ་ཌོ་ནལ་ཊམ་ཕ་གི་ངག་འབུལ་གི་ཐོག་ནས་ལན་བརྒྱབ། ཨ་ནི་ང་སྔོན་མ་ལ་ད་ལྟའི་གི་དཔལ་འབྱོར་གི་གནས་སྟངས་དཔེ་སྐྱོ་བོ་ཡོད་རེད། ད་ལྟ་སྐབས་སུ་གང་ཡིན་ན་ཁྱོད་རང་སྲིད་འཛིན་ཡིན་རྒྱུ་དེ་གི་རེད། སྔོན་མ་ང་སྲིད་འཛིན་ལས་ཐོག་ཚར་བའི་སྐབས་སུ་ལ་ཟླ་བ་14་པ་དེ་དཔལ་འབྱོར་གི་འགྲོ་སྟངས་དེ་ཁྲ་ཁྲ་བསྡད་རེད། གང་ཡིན་ཟེར་ན་ངས་གི་ཡག་པོ་བྱས་པ་སོང་ཙང་བསྡད་རེད། ཟླ་བ་14་གི་རྗེས་ནས་ཨ་ནི་ཁྱོད་རང་ཚོ་གི་པེ་ཤག་བེད་སྤྱོད་གཏོང་སྟངས་དེ་མ་ཤེས་པས་ད། མི་སྨྱོན་པ་ཁ་ཤས་ཅིག་བེད་སྤྱོད་གཏོང་བ་ནང་བཞིན་པེ་ཤག་དེ་གང་བྱུང་མང་བྱུང་བེད་སྤྱོད་གཏོང་། ད་ད་ལྟ་ང་ཚོ་རྦད་དེ་དཔལ་འབྱོར་གྱི་ཐོག་ནས་དཀའ་ངལ་འཕྲད་བསྡད་ཡོད་རེད། རྒྱ་མི་ལ་རྦད་དེ་ཁོ་རང་བུ་ལོན་ཞུ་དགོས་རེད། ཨ་རི་གི་སྲིད་གཞུང་དེ་བུ་ལོན་ནང་ཟུག་བསྡད་ཡོད་རེད་ཟེར། ཨ་ནི་གང་ཡིན་ཟེར་ན་ཁྱོད་རང་གི་བཟོ་རྒྱུ་རེད། ཨ་ནི་དེ་དོ་ཨ་ནི་ད་ལྟ་མི་མང་དེ་ཚོ་ད་དཀའ་ངལ་ཟེར་དགོས་ན་འདྲ་ཅིག་འཚོ་བ་རྣོ་བའི་ཐོག་ནས་ཡོད་བསྡད་ཤུགས་དེ་ག་རེ་ཟེར་ན། ང་ཚོ་བོད་པའི་ནང་ལ་མང་པོ་ཡོད་རེད། མོ་ཊ་གི་ས་སྣུམ་གོང་ཆེ་གི་ཡོད་པ་དང་། ཟས་སོང་འཐུང་སོང་གོང་ཆེ་གི་ཡོད་པ། ཁང་གླ་ཆེ་འགྲོ་གི་ཡོད་པ། དེ་ཚོ་ཚང་མ་ཨ་ནི་ཨ་རི་གི་ལས་ཐོག་སྲིད་འཛིན་ཌོ་ནལ་ཊམ་ཕ་གི་དེ་ཚོ་ཚང་མ་ཇོ་བྷའི་ཌེན་ཁྱོད་རང་གི་བྱེད་རྒྱུ་རེད་ཟེར་ལ་སྐད་ཆ་དེ་བཤད་སོང་། ད་དཔལ་འབྱོར་སྐོར་དེ་འདྲ་འདྲ་བོ་བཟོ་སོང་ཁོ་གཉིས། རེད། ད་འདི་སྐོར་ལ་རྩོད་གཞི་ད་ད་ལྟ་འདི་གནད་དོན་གཉིས་པ་དེར་མ་འགྲོ་སྔོན་ནས་རྩོད་གཞི་གཅིག་ག་ལ་ཁོ་རང་གཉིས་ཀ་ལ་དོན་དག་ཡོད་རེད་ད་ཡ། སྲིད་འཛིན་ཟུར་པའི་ཊམ་གྱིས་ད་ལྟ་ཡར་ལ་བཙུགས་ཡས་དེ་དངོས་གནས་རེད། བའི་ཌེན་སྐབས་ལ་གཞུང་གིས་འགྲོ་སོང་མང་པོ་བཏང་རེད། འདི་གི་ཟས་སོང་འདི་ཡར་འཕར་ཡོད་སྲིད་ཀྱི་རེད་རོ། ཨ་ནི་ཡིན་ནའི་ལས་ཐོག་བའི་ཌེན་གྱི་ཁོ་རང་གི་ནོར་འཁྲུལ་མ་རེད་བ། ད་ལྟ་ཡུཀ་རེན་དམག་དང་ཨ་ནི་ད་ལྟ་དེ་འདི་ཀོ་བིད་དེ་སུ་གང་ཅིག་ནོར་འཁྲུལ་མ་རེད། འདིའི་རྐྱེན་གྱིས་དཔལ་འབྱོར་ལ་ཤུགས་རྐྱེན་ཆེན་པོ་ཐེབས་སོང་། མི་མང་པོ་ཅིག་ལས་ཀ་ཤོར་ནང་ལ་དགོས་བྱུང་། ད་གཉིས་ཀ་ལ་ཏིས་དོན་དག་འདུག་ཡིན་ནའི་ད་ཨེ་འདྲ་འགྲོ་བྱུང་སོང་བ། རེད་རེད། དེ་བྱས་ཨ་ནི་དེའི་རྗེས་ལ་ད་གཉིས་པ་གལ་ཆེ་ཤོས་ཟེར་གི་ན་འདྲ་བརྗོད་གཞི་དེ་ཁོང་ཚོ་གི་ས་མཚམས་སྐོར་དཀའ་ངལ་བཤད་སོང་། དེ་ག་འདྲ་འདྲ་བོ་ད་ཅི་ཁྱོད་རང་གི་དྲན་ཚད་དེ་རོབ་ཙམ་ཅིག་གསུངས་འདུག་ས་མཚམས་ཀྱི་ཐོག་ནས་དཀའ་ངལ་དང་ཨ་ནི་ཅིག་ཡིན་ད་ས་མཚམས་ལ་ནས་མི་མང་པོ་གཤག་བཅོས་བྱེད་གི་སླེབས་ཡིན་ན་འདྲ་དེ་ཚོ་སྐོར་ལ་ག་འདྲ་འདྲ་བོ་རེད་ཤག་ཁོ་རང་གཉིས་ཀྱི་བསམ་ཚུལ་འདྲ་བོ་མ་འདྲ་བ་འདྲ་བོ་དེ། ད་འདི་ད་བསམ་ཚུལ་ད་འདི་ངས་འདིར་ད་ང་རང་རང་གི་ཚོར་སྣང་ལ་ནས་ཀྱི་ད་ལྟ་ལྟད་མོ་དེ་བགྲོ་གླེང་དེ་ལྟ་དུས། སྲིད་འཛིན་ད་ལྟ་ལས་ཐོག་སྲིད་འཛིན་བའི་ཌེན་གྱིས་ཁོ་རང་གི་གཞི་རྩ་ཡོད་རྒྱུ་སྲིད་བྱུས་ཐོག་ནས་སྐད་ཆ་བཤད་ཀྱི་འདུག་ག་རེ་ཡིན་ནའི་གནད་དོན་ག་བ་ཡིན་ནའི། ཡིན་ནའི་ཁོ་རང་དེ་ཆམ་པ་ན་རྒྱུ་འདྲ་ཅིག་ནུས་ཤུགས་དང་ཤུགས་རྐྱེན་ཞེ་དྲག་མེད་དང་ཧ་ལོ་སྐད་ཤུགས་མེད་རྒྱུ་འདྲ་བྱུང་སོང་ཨ། འདི་གི་དེ་བྲོ་བ་མེད་རྒྱུ་འདྲ་བྱས་ནི། སྲིད་འཛིན་ཟུར་པ་ཊམ་གྱིས་ཁོ་རང་གི་ང་རྒྱལ་ཐོག་ནས་སྐད་ཆ་ཡག་པོ་བཤད་ཡིན་ནའི། གཞི་རྩ་ག་ག་ཡོད་མེད་ཧ་གོ་མི་འདུག་ཁོ་རང་གི་ཁེ་ཕན་དེ་ཁ་ལོ་ཁེ་ཕན་ལབ་དགོས་རེད་ད། དགེ་མཚན་ལབ་དགོས་རེད། དེ་ཨེཌ་ཝན་ཊེཇ་ལབ་དགོས་ར། ཁོ་རང་ག་རེ་ཡག་པོ་འདུག་ལབ་ན་ཁོ་རང་གི་སྐད་ཆ་རྡོག་རྡོག་བྱས། མི་དཀྱུས་མ་གིས་སྙོབ་ཐུབ་ཡས་ཀྱི་སྐད་ཆ་བཤད་ཀྱི་འདུག་ཡིན་ནའི་སྲིད་འཛིན་བའི་ཌེན་གྱིས་ད་ཁོ་རང་གི་ད་སྲིད་བྱུས་སྒང་ནས་སྐད་ཆ་བཤད་དུས་ད་རྡོག་རྡོག་ས་མཚམས་སྐོར་ལ་བབས་པ་ཡིན་ན་ད། ས་མཚམས་སྐོར་ལ་ཊམ་གྱིས་ག་རེ་ལབ་ཡོད་ལབ་ན། ཁྱོད་རང་འོག་ལ་ད་ལྟ་བར་དུ་བྱུང་མ་མྱོང་རྒྱུ་མི་ས་ཡ་20་ཨ་རི་ནང་སླེབས་ཡོད་རེད། ཨ་རིའི་ནང་ལ་སླེབས་རྒྱུ་དེ་ད་འདི་ཁྲིམས་ཐོག་མེད་ནས་རོ། ད་ཁྲིམས་འགལ་གྱི་ད་མི་སླེབས། འདི་མ་ཟད་མི་ཡག་ག་མ་རེད་ད། མི་ཇག་པ། མི་བཙོན་ཁང་ནང་ལོགས་ནས་ཐར་རྒྱུ། མི་སྨྱོན་པ། ཨ་ནི་འདི་མ་ཟད་ད་ལ་ནིའུ་ཡོག་ཀེ་ལི་ཧྥོར་ནི་ཡ་འདི་རི་པབ་ལི་ཀན་སྤྱི་མཐུན་ཚོགས་པ་ས་ཆ་མ་རེད་ད་ཟེར། ཌེ་མོ་ཀྲེཊ་ས་ཆ་རེད། དམངས་གཙོ་ཚོགས་པ་ས་ཆ་རེད། ནིའུ་ཡོག་ཀེ་ལི་ཧྥོར་ནི་ཡ་ཤི་ཀ་གོ་ཚང་མ་ད་ལྟ་མི་མང་པོ་ཅིག་ད་ ལབ་དགོས་ར། ད་དེ་ཇག་པ་དང་ཅིག་མོ་ཊ་དཀའ་ངལ་འཕྲད་དང་མི་མང་པོ་ཅིག་མྱངས་བསྡད་ཤག་འདི་ཁོང་ཚོ་གི་སྨན་ཁང་ནང་ལོགས་ལ་རིན་མེད་ཐོག་ནས་འགྲོ་གི་འདུག་སློབ་གྲྭ་ལ་ཁེངས་ཀྱི་འདུག་ཨ་ནི་ག་ལབ་དགོས་རེད། ཧའུ་སིང་། ང་ཚོ་གི་མི་ང་རང་ཚོ་གི་དམག་མི་ཟུར་པ་དེ་ཚོ་ལ་བདག་པོ་མ་རྒྱག་པ་ཅིག་ས་ར་གི་ལ་ཧོམ་ལེས་ཆགས་པ་ནང་བཞིན་ཁྱོད་ཚོ་གི་ཁོང་ཚོ་ལ་ལས་ཀ་དཔེ་ཡག་ག་ཞིག་སྤྲད་བྱས་ཧོ་ཊེལ་མགྲོན་ཁང་ཆེན་པོ་ནང་ལ་ད་གོ་རྡོག་རྡོག་སྐད་ཆ་ཏིས་ངས་བསམ་ན་ཏིས་ད་ཧར་ཚ་བོ་འདུག་ཡིན་ནའི་འདི་གི་ནུས་པ་དེ་དཔེ་ཤུགས་ཆེན་པོ་འདུག་ད་ག་ལ་ང་ཚོ་དམིགས་སུ་མཐོང་གི་འདུག་ང་ཚོ་ནིའུ་ཡོག་བསྡད་མཁན་རེད་བ། རེད། བྷའི་ཌེན་གྱིས་ག་ལ་ལབ་ན་ཁོ་རང་གི་ས་མཚམས་ཐོག་ལ། ད་ཁོ་རང་ལས་ཞེ་དྲག་ཡག་པོ་རྒྱག་ཡ་མི་འདུག་ངས་དྲན་པ་གསོ་ཡ་ལ་ད་ག་ན་ན་ཁོ་རང་གི་ཕྱིས་སུ་ཨ་ནི་ས་མཚམས་དེ་དམ་དྲག་བྱས་ད་དེ་འདྲའི་འགོ་བཙུགས་ཀྱི་འདུག་རེད་རེད། ད་དེ་ཁྱོད་རང་ལབ་ཡ་དེ་ད་ག་རང་རེད། ཌོ་ནལ་ཊམ་གྱིས་སྔ་པོ་གི་ཐོག་ནས་བཤད་སོང་། ཁོ་རང་ཌོ་ནལ་ཊམ་ཁོ་རང་བཤད་ཡ་གལ་ཆེ་ཤོས་ཟེར་གི་ན་འདྲ། དོན་ཚན་ཤུགས་ཆེ་ཤོས་འདྲ་བོ་དེ་མི་མང་གི་སེམས་པ་གསོ་ཡ་དེ་ཁོ་གི་སྣེ་ཁ་གསུམ་འདྲ་བོ་ཞིག་སྐྱབས་བཅོལ་ཁྲིམས་འགལ་གི་སྐྱབས་བཅོལ་སླེབས་གི་འདུག་ཁྱོད་རང་རྐྱེན་པས་རེད། ཨ་ནི་དེ་སྐྱབས་བཅོལ་སླེབས་པའི་རྐྱེན་པས་གི་ནིའུ་ཡོག་གི་དང་ཤི་ཀ་གོ་ཁ་ལི་ཧྥོ་ནི་ཡ་གནས་སྟངས་ལྟ་འདུག་ཨ་ནི་ང་རང་ཚོ་གི་དམག་མི་ཟུར་པ་དེ་ཚོ་ལམ་འགག་སྒང་ལ་ཉལ་ས་མེད་ནས་ཉལ་བསྡད་ཡོད་རེད། ཨ་ནི་ཁྲིམས་འགལ་བྱས་སླེབས་མཁན་སྐྱབས་བཅོལ་ཡིག་ཆ་མེད་མཁན་དེ་ཚོ་གི་ང་ཚོ་ཧོ་ཊེལ་འཛུལ་ཞུགས་ནང་བསྡད། ཧོ་ཊེལ་ནང་ལ་ཁེ་བཟང་དེ་ཚོ་ཟ། དཔལ་འབྱོར་དེ་ཚོ་ཟ། སྡུག་ག་ཅིག་དེ་ཁྱོད་རང་གི་ལས་འགན་རེད་ཟེར་ལ། དེ་འདྲ་ལབ་སོང་། ཌོ་ནལ་ཊམ་གིས། དེ་ནས་ཁྱོད་རང་ལབ་ཡ་དེ་རེད། ཨ་རི་གི་ལས་ཐོག་གི་སྲིད་འཛིན་རྩ་བའི་གི་ཆ་ནས་ཁོ་རང་ཆམ་པ་ན་གི་ཡོད་ས་རེད། སྐད་བཏང་ནས་སྐད་འཚོང་བསྡད་རྒྱུ་འདྲ་བོ་རེད་ཤག་དེ་ཆམ་པ་མ་ན་ལ་བ་མདོ་སྒོ་དུ་སྐྱོ་བོ་འདྲ་བོ་ཞིག་ཞིག་ད་ནུས་སྟོབས་མེད་རྒྱུ་འདྲ་བོ་དེ་འདྲའི་འདྲ་བོ་ཅིག་རེད་དེ་འདུག་དེ་ཡིན་དུས་ཙམ་པ་ལ་ལན་དམིགས་བསལ་གི་རྩ་བའི་གི་ལན་ཁ་ཤས་ཀྱིས་ཁོ་རང་གི་ས་མཚམས་ལ་ག་རེ་བྱས་པ་དེ་ཚོ་ལན་རྒྱག་ཡ་ཡོད་རེད་དེ། ལན་ད་ག་རེ་ཟེར་གི་འདས་པ་གོང་ས་ཀྱིས་ཁོ་རྒྱག་ཐུབ་མ་སོང་། མདོ་སྒོ་གང་ཡིན་ཟེར་བ་ཡིན་ན་ཉེ་ཆར་རང་རེད། ད་ལྟ་ས་མཚམས་ནས་མི་ཡོང་མི་ཆོག་ཡ་དང་དེ་འདྲའི་ཁྲིམས་མང་པོ་ཞིག་བཟོ་སོང་། ལས་ཐོག་སྲིད་འཛིན་ཇོ་བྷའི་ཌེན་ཡིན་ན་དེའི་སྐོར་ཏོག་ཙམ་བཤད་ཡ་མ་ཤེས། ཆ་ཚང་བ་ཞིག་ག་རེ་ཟེར་གི་ད་མི་མང་འདས་པ་གོང་ཡ་ཞིག་ཁོ་རྦད་དེ་ནུས་ཤུགས་དང་སྒོ་ནས་བཤད་ཐུབ་མི་འདུག་ཁོ་རང་བཤད་ཐུབ་མ་སོང་བ། དེ་འདྲའི་འདྲ་བོ་ཅིག་ས་མཚམས་སྒོ་ནས་དེ་འདྲ་བོ་རེད་ཤག་ད་བརྒྱ་ཆ་འདྲ་བོ་ཅིག་དགོས་པ་ཡིན་ན་ས་མཚམས་སྒོ་ནས་ད་ལྟ་ས་མཚམས་ནས་མི་ཁྲིམས་འགལ་གྱིས་སླེབས་ཀྱི་ཡོད་པ་དེ་མི་ཚང་མས་ཀྱི་དངོས་ཡོད་གནས་ཚུལ་མཐོང་གི་རེད། ང་ཚོ་འདྲ་བོ་ཡིན་ན་ནིའུ་ཡོག་གི་སྡོད་མཁན་ལ་དཔེ་མང་པོ་ཡོད་རེད། ཡ། ད་ལྟ་དེ་སླེབས་ཀྱི་ཡོད་པ་སོང་ཙང་ཨ་རི་སྲིད་འཛིན་ཟུར་པ་ཌོ་ནལ་ཊམ་གྱིས་དེ་དཔེ་དེ་ཞི་བའི་ཞིག་ད་ཇོ་བྷའི་ཌེན་ཁྱོད་རང་གི་བཟོ་ས་རེད་ཟེར་ཞི་བའི་དོ་ནན་པོའི་སྒོ་ནས་ལབ་སོང་། ད་དེ་འགྲིག་ཡོད་མེད་དང་ཡང་རེད་རེད་མི་མང་སྐྱེས་པ་བྱེད་རང་རོགས། ད་ང་གཉིས་ཀྱི་དཔེ་དེ་ག་རེ་བྱུང་ཡོད་མེད་དེ་བཤད་གི་རེད་མ་གཞི་ཡང་དེ་སྐོར་ལ་ཡང་སོ་སོ་གང་ཟག་སོ་སོ་བསམ་བློ་གཏོང་ཕྱོགས་འདྲ་མི་འདྲ་རེད། འོ་ས་མཚམས་སྒོ་ནས་དཀའ་ངལ་དེ་འདྲ་འདྲ་བོ་ཞིག་རེད་བྱུང་སོང་། འགྲོ་ད་ཡང་ ས་མཚམས་སྐོར་ལ་ང་ཚོས་ཀྱི་ད་བློ་ཟུར་དེ་བལྟས་ན་ད་ལྟ་ཅིག་དཔྱད་པ་བྱས་ན་ད་ས་མཚམས་འདི་སྤྱིར་བཏང་གི་མི་ཚང་མ་ཧ་གོ་གི་རེད། ཨ་རི་གི་ལྷོ་ཕྱོགས་ཀྱི་ས་མཚམས་དེ་དཔེ་རྒྱ་ཆེན་པོ་རེད་བ། ཕལ་ཆེར་དེ་ནོ་མི་ནི་ཀི་ལོ་མི་ཊར་རེད། མའིལ་3000་ལྷག་ཅིག་ཡོད་རེད་ད། ད་དཔེ་འདི་ཚང་མ་བཀག་ཐུབ་ཡ་ཁག་པོ་རེད། ཡིན་ནའི་ད་ཅིག་ཁ་ལོར་སྲིད་འཛིན་ལས་ཐོག་སྲིད་འཛིན་ཊམ་སྐབས་ལ་ཡིན་ན་ཁོ་རང་གིས་ད་རྩིག་པ་ཅིག་བཟོ་གི་ཡིན་ཡར་བསླང་གི་ཡིན་ལབ་ར་བསླང་ཐུབ་ཡོད་མ་རེད། འགྲོ་སོང་མང་པོ་བཏང་གི་ཡིན་ལ་མེག་སི་ཀོ་ཏག་ཏག་བཟོ་གི་ཡིན་ལ་མེག་སི་ཀོ་ལ་ཁོ་རང་ཚོ་ལ་འགན་འཁྱེར་བཅུག་གི་ཡིན་ལ་འདི་ཁ་ཤས་གྲུབ་འབྲས་ཆ་ཚང་ཅིག་གྲུབ་ཡོད་མ་རེད་ངས་དྲན་གྱི་འདུག་ར། འདི་སྲིད་འཛིན་བྷའི་ཌེན་སྐབས་ལ་ག་རེ་གྱོང་རག་ལབ་ན་ཁོ་རང་སྐབས་ལ་ད་ཡང་འདིར་ད་ཡང་བསྐྱར་ཀོ་བིད་བྱུང་ཡོད་རེད། ཡུཀ་རེན་དམག་བྱུང་ཡོད་རེད། ཨ་ནི་མཉམ་དུ་ཨ་རི་གི་ལྷོ་ཕྱོགས་ད་ལུང་པ་དེ་སྐྱོ་བ་དེ་ཚོ་ད་ཝེ་ནེ་ཛུ་ཝེ་ལ་དང་དེ་ཚོ་ལ་དཀའ་ངལ་མང་པོ་འཕྲད་དུས་མི་མང་པོ་ཅིག་ཨ་རི་ལ་ད་སྐྱབས་བཅོལ་ཞུ་བར་སླེབས་སོང་ཨ། ད་འདི་སླེབས་དུས་ད་མི་འབུམ་འབུམ་སླེབས་ཀྱི་ཡོད་རེད། བཀག་ཐུབ་ཡས་ཚང་མ་བཀག་ཐུབ་མ་རེད་བ། ད་འདི་གི་ད་ཕྱོགས་གཉིས་ཀ་བསམ་བློ་བཏང་ན་གཉིས་ཀ་ལ་ཏིས་དོན་དག་ཡོད་ཀྱི་འགྲོ། ད་ཡང་ཡང་བསྐྱར་ད་ཁ་ཅིག་ལ་གཉིས་ཀ་ལ་གཅིག་ལ་ཕྱོགས་མ་ཕྱེ་བ་བྱས་གཉིས་ཀ་བསམ་བློ་བཏང་ན་ཁོ་རང་ཚོ་གཉིས་ཀ་དོན་དག་འདུག་བསམ་སོང་བ། བརྒྱ་ཆ་100་རེད། དེ་དང་མཐའ་མ་འདི་ཅི་ཟེར་ན་དྲན་སོང་། ངས་མདོ་དགོང་ས་མཚམས་ཀྱི་རྙོག་དྲ་དེ་བཤད་པའི་སྐབས་སུ་ལ་ད་ལྟ་གསར་འགོད་པ་དེ་ག་གསར་འགོད་པ་ཟེར་གི་ར་ད་དེ་བགྲོ་གླེང་དམ་འཛིན་བྱེད་མཁན་གི་དྲི་བ་གཅིག་ངས་གསལ་པོ་དྲན་གི་འདུག་ག་རེ་དྲིས་སོང་ཟེར་ན་ཨ་ནི་ཨ་རིའི་སྲིད་འཛིན་ཟུར་པ་ཌོ་ནལ་ཊམ་ལ། ཁྱོད་རང་གི་གསར་འགོད་གསལ་བསྒྲགས་མང་པོ་ཞིག་ནང་ལབ་ཡོད་རེད། གལ་སྲིད་ཁྱོད་རང་སྲིད་འཛིན་ཐོབ་པ་ཡིན་ན། ཨ་ནི་ཌི་པོར་ཊེ་ཤན་ཟེར་གི་ར་མི་མང་ཕར་གཡུག་ཡས་སོ་སོ་མེག་སི་ཀོ་ནས་སླེབས་ཡོད་ན་མེག་སི་ཀོ། རྒྱ་ནག་སླེབས་ཡོད་ན་རྒྱ་ནག་སོ་སོ་སོ་ལུང་པ་ནས་ཕར་གཡུག་ཡས་དེ་ད་ལྟ་བར་དུ་བྱེད་མ་མྱོང་ཡས་ཀྱི་མི་འབོར་མང་པོ་ཞིག་ཕར་གཡུག་ཡས་ཡིན་ཟེར་ཡ་ལ་ཁྱོད་རང་གི་དེ་འདྲའི་འགྲེལ་བཤད་བརྒྱབ་སོང་། དེ་ཡིན་དུས་ཙམ་པ་གལ་སྲིད་ཁྱོད་རང་སྲིད་འཛིན་ཐོབ་པ་ཡིན་ན་ཨ་ནི་ཨ་རིའི་ནང་ལ་མི་ལས་ཀ་བྱེད་མཁན། སློབ་སྦྱོང་ཡོད་མཁན། ཨ་རི་ལ་དགུ་རྒྱུ། དེ་མ་ཚད་ཨ་ནི་ཡང་ཁྱོ་ག་ལ་ཡིག་ཆ་ཡོད། སྐྱེ་དམན་ལ་ཡིག་ཆ་མེད་རྒྱུ། སྐྱེ་དམན་ལ་ཡིག་ཆ་ཡོད། ཁྱོ་ག་ལ་མེད་མཁན་དེ་འདྲའི་མང་པོ་ཞིག་ཡོད་རེད། དེ་ཚོ་ཁྱོན་ནས་དེ་ཚོ་ལ་དཔག་ནས་ཨ་ནི་ཁྱོད་ག་འདྲས་བཟོ་ལ་བྱེད་ཀྱི་ཡིན་ཟེར་དུས་ཙམ་པ་ཌོ་ནལ་ཊམ་ཁོ་རང་གི་ད་ཁྱེད་ཀྱིས་བྱེད་ཀྱི་ཡིན་ཟེར་ཡ་མ་གཏོགས་གི་དངོས་གནས་དྲང་གནས་གི་སྲིད་ཇུས་ཀྱི་ཐོག་ནས་མ་སྲིད་ཇུས་འདི་འདྲས་ཞིག་ཡིན་འདི་འགོ་འདི་བཟོ་གི་ཡིན་ཟེར་གྲ་རྒྱས་པོ་ཞིག་ཁོ་ལ་གི་ལབ་ཡ་ཟེར་མི་འདུག་ཡིན་ད་ཁོ་རང་གི་ཏང་ནན་པའི་ངར་བའི་གི་ཐོག་ནས་སེམས་ཤུགས་འདི་འདྲ་ནས་ད་ངས་བྱེད་ཀྱི་ཡིན། ག་ཟེར་གི་ན་ཡིག་ཆ་མེད་མཁན་ཕར་གཡུག་གི་ཡིན། ཁྲིམས་འགལ་པ་དེ་ཚོ་ཕར་གཡུག་གི་ཡིན་ཟེར་ཡ་མ་ཤེས། དངོས་གནས་དྲང་གནས་གི་ད་ཡུལ་མི་ས་ཁྲ་དང་འདྲ་འདི་བཞིན་འདི་བྱེད་གི་འདི་བཞིན་འདི་བྱེད་གི་ཡིན་ཟེར་ཡ་ལ་སྲིད་ཇུས་སྒོ་ནས་གི་ལན་དམིགས་བསལ་གི་རྒྱག་དང་མ་སོང་། དེ་དྲི་བ་དེ་མགོ་ནས་ཅིག་དྲིས་སོང་། དེ་ལན་རྒྱག་རོགས་གྱིས་ཟེར། ཡིན་ན་དྲི་བ་ལན་རྒྱག་ཟེར་མཁན་མི་འདུག་ག་ད་དེ་འདྲ་འདྲ་བོ་ཅིག་རེད། རེད་རེད་རེད། ཁོ་རང་ངས་དེ་ཁྱོད་རང་དེའི་དྲན་གསོ་ཡག་པོ་བྱས། ད་གསལ་བཤད་བྱོས་འདིར་ད་ཡང་ཨ་རི་རང་ལ་ད་ཁྲིམས་འགལ་མ་ཡིན་པ་སོ་སོ་ནམ་རྒྱུན་སོ་སོ་ཡིག་ཆ་ཏག་ཏག་ཡོད་ན་ད་སྐྱོན་ཡོང་མ་རེད། ཡིན་ནའི་ད་ཁ་ཤས་ད་ལྟ་ད་ཡིག་ཆ་མ་རག་བྱས་ནི་ཨི་ལི་གལ་ལི་ཁྲིམས་འགལ་དང་སླེབས་ན་ཁོ་རང་གིས་ད་ཅིག་བྱེད་ཀྱི་ཡིན་ལབ་ཡོད། ཡིན་ནའི་ག་ཚོད་ཀྱིས་བྱེད་ཐུབ་ཀྱི་མེད་ཧ་གོ་མི་འདུག་ཡིན་ནའི་ཁྱོད་རང་ལབ་ཀྱི་འགྲོ་རེད། ཁོ་རང་གིས་མང་པོ་ཅིག་ག་ལབ་ཡོད་ལབ་ན་ད་ཅིག་འབོ་ཤོག་ལབ་ནས་ཁ་ལོ་སྐད་ཤུགས་ཆེན་པོ་གཏོང་ནས་ག་ལབ་ཡོད་ལབ་ན། སྲིད་འཛིན་ཐོབ་པ་དང་ཉིན་མོ་རེད་བ། སྲིད་འཛིན་ཐོབ་པ་ད་གལ་སྲིད་སྤྱི་ཟླ་11ཚེས་5ལ་ང་ཚོ་འོས་ཤོག་འཕེན་དགོས་རེད་བ། གལ་སྲིད་སྲིད་འཛིན་ཐོབ་པའི་ཉིན་མོ་ནས་ཨ་ནི་སྲིད་འཛིན་གྱི་ད་ག་ལབ་དགོས་རེད། མ་ཆགས་བར་དུ་སྤྱི་ཟླ་དང་པོ་རུ་ཟླ་བ་ཁ་ཤས་བྱུང་ར། སྲིད་འཛིན་ཐོབ་པ་དང་ཁོ་རང་གི་ལས་གཞི་ཁ་ཤས་སྤེལ་གྱི་ཡིན་ལབ་ཡོད་པ། ད་འདི་ག་གི་ད་ཁོ་རང་འགན་ཆེན་པོ་འཁྱེར་གྱི་ཡིན། ད་ང་ཚོ་ག་ཚོད་ཀྱི་སྲིད་འཛིན་གཅིག་གིས་ག་ཚོད་བྱེད་ཐུབ་ཀྱི་མེད་ཧ་གོ་མ་རེད་བ། ད་འདི་ངས་འདི་བསམ་སོང་། གནད་དོན་གསུམ་པ་དེ་ད་འདི་རྡོག་རྡོག་ཅིག་བཤད་ན་བསམ། ད་ང་ཚོ་འགྲེལ་བཤད་ཏིས་རྒྱབ་ཐུབ་ན་ཡག་པོ་འདུག་ད་ལྟ་Roe versus Wade ལབ་ཀྱི་འདུག་བ། ད་Roe versus Wade ལབ་ན་ད་རྡོག་རྡོག་དེ་བུད་མེད་འཕྲོད་བསྟེན་ཐོག་ལ་འབྲེལ་བ་ཐུག་བསྡད་ཤག་སྤྱིར་བཏང་གི་1970གྲངས་དེ་བ་ལ་ཆེས་མཐོའི་ཁྲིམས་ཞིབ་ཁང་གིས་ག་རེ་ཐག་ཆོད་ལབ་ན། ད་བུད་མེད་ཀྱི་ད་གྲོད་ཁོག་ནང་སྤུ་གུ་ཅིག་ཡོད་པ་ཡིན་ན་ད། སྤུ་གུ་དེ་ཡོད་ན་སྤུ་གུ་ད་མེད་པ་བཟོ་མཁན་བྲོས་ན་དེ་ཐོབ་ཐང་དང་དེ་ག་ལབ་རང་དབང་ཆ་ཚང་དེ་བུད་མེད་རང་གི་ཐོབ་ཐང་རེད། གཞུང་གིས་བུད་མེད་སྤུ་གུ་དེ་བསད་ཆོག་གི་མེད། ད་སྤུ་གུ་མེད་པ་བཟོས་ཆོག་གི་མེད། ད་ཨེ་འདྲ་དེ་ད་འདི་སྐོར་ལ་སྤྱི་མཐུན་ཚོགས་པ་དང་དམར་ཤོག་ཚོགས་པ་གི་ད་རྩོད་གླེང་ཡོད་ན་མེད་ན་གཅིག་འོ་དེ་རེད་དེ། ཡིན་ནའི་བའི་ཌེན་དང་དམངས་གཙོ་ཚོགས་པ་ག་ལབ་ལབ་ན། འདི་ཐོབ་ཐང་འདི་ཨ་རིའི་མངའ་སྡེ་ག་འདྲ་ཅིག་ཡིན་ནའི་ཨ་རིའི་ནང་ལོགས་ལ་བུད་མེད་སུ་འདྲ་ཅིག་ཡིན་ནའི་འདི་ཐོབ་ཐང་ཅིག་ཆ་ཚང་འདི་ཁོ་རང་རང་གི་ཨ་མ་རང་གི་འགན་འཁྱེར་ནས་ཐག་གཅོད་དགོས་རེད། ཨ་ནི་དམངས་གཙོ་ལ་སྤྱི་མཐུན་ཚོགས་པ་གིས་ག་ལབ་ལབ་ན། སྤུ་གུ་གི་སྲོག་འདི་རྩ་ཆེན་པོ་རེད། ད་འདི་ད་ཚང་མས་ཀྱི་ཁས་ལེན་བྱེད་དགོས་རེད་དེ། ཡིན་ནའི། ག་ལབ་དགོས་རེད་ད། མཚམས་མཚམས་ཁོ་ཚོས་ག་ལབ་ལབ་ན་ད་སྤུ་གུ་ཟླ་བ་གསུམ་ད་ག་འདྲས་ལབ་དགོས་རེད། ད་ཊི་རའི་མེ་སི་ཊར་ལབ་འདུག་ཟླ་བ་གསུམ་ཟླ་བ་དྲུག་ཟླ་བ་དགུ། ཟླ་བ་དྲུག་དགུ་ཡིན་སྤུ་གུ་ཆགས་ཚར་བ་ཡིན་ན་སྤུ་གུ་བསད་དེ་ཉེན་ཁ་ཆེན་པོ་རེད། ད་དེ་འདྲས་ཀྱི་ད་རྡོག་རྡོག་དེ་འདྲས་ག་ལ་རྩོད་གླེང་སླེབས་འདུག་ཨ་ནི་དེ་གཉིས་ལ་ཨ་ནི་ཊྲམ་གྱིས་ལན་ག་འདྲ་ཞིག་རྒྱག་ད། མངའ་སྡེ་རང་གིས་ཐག་ཆོད་ན་ཡག་པོ་རེད། མངའ་སྡེ་རང་གི་མི་མང་གིས་ཐག་ཆོད་ན་ཡག་པོ་ཡོད་རེད། ད་ཁོ་རང་ཚོ་གཉིས་ཀ་ལན་གསལ་བོ་མེད་སྐྱོ་འདྲ་ཞིག་ལབ་སོང་། ད་རྩ་བའི་དེ་རེད། ཁྱོད་རང་ལ་དེ་Roe versus Wade ལ་དེ་ཁྲིམས་ཐོག་ནས་སྔ་དྲགས་ཡོད་བསྡད་པ་ཞིག་རེད། བྱས་ཙང་། གཙོ་བོ་ཁྱོད་རང་ལ་དེ་Roe versus Wade ལ་ཁྲིམས་དེ་ག་རེ་ལབ་ཀྱི་ཡོད་ཟེར་ན། བུད་མེད་དེ་ཚོ་སྤུ་གུ་མེད་པ་བཟོ་མཁན་འདྲ་བོ་ཡིན་ན་བུད་མེད་ཁོ་རང་རང་ལ་ཐོབ་ཐང་ཡོད་མ་གཏོགས་ཟེར་གྱི་པའི་དེའི་མགོ་ལ། མངའ་སྡེ་དང་ཨ་ནི་དབུས་གཞུང་གི་ཐེ་ཇུས་བྱེད་མི་ཆོག་ལབ་ཡ་དེ་རེད་བ། ཨ་ནི་དེ་གཅིག་རེད། ཨ་ནི་དེ་ལ་ཡང་ལྟ་སྟངས་མང་པོ་ཞིག་ཡོད་རེད། གང་ཡིན་ཟེར་བ་ཡིན་ན། དེའི་མགོ་ལ་ཆ་རྐྱེན་མང་པོ་ཞིག་ཚང་དགོས་ཀྱི་ཡོད་ར། དེ་མེད་པ་བཟོས་ནས་ཡང་གཅིག་གིས་སྤུ་གུ་བཤས་སྤྲོད་བྱེད་དུས་ཙམ་པ་མེད་པ་བཟོ་བ་དེ་འདྲའི་ཁྲིམས་ཀྱི་ཡང་ཆོག་མཆན་སྤྲད་ཀྱི་ཡོད་མ་རེད། ཡིན་ནའི་ལས་དེའི་མགོ་ལ་ད་གང་ལྟར་ཁྱོད་རང་ལ་ཡ་དེ་རེད། ད་ལྟ་མང་གཙོ་ཚོགས་པ་ཟེར་གི་ན་འདྲ། ཁོང་ཚོ་ཚང་མས་གི་ལབ་ཡ་ག་རེ་ལབ་གི་རེད། Roe versus Wade ལབ་ཡ་ཁྲིམས་དེ་ཡག་པོ་འདུག་ཐོབ་ཐང་ཆ་ཚང་བུད་མེད་ལ་སྤྲད་དགོས་ཀྱི་འདུག་བུད་མེད་ཁོ་རང་གི་ཨ་ནི་སྤུ་གུ་ཆགས་ཤོག་མེད་པ་བཟོ་ཟེར་ན་ཁོ་རང་ལ་ཐོབ་ཐང་དགོས་ཀྱི་འདུག་ཨ་ནི་སྤྱི་མཐུན་ཚོགས་པའི་ལབ་ཡ་དེ་ཡོད་མ་རེད། སྤུ་གུ་ཆགས་ཚར་ན་ཚར་རེད་ཟེར་དེའི་སྐོར་རེད། ད་རྙོག་དྲ་དེ་ནི་མ་གཞི་བཞག་གི་དུས་ཙམ་པ་ལ་རྙོག་དྲ་མང་པོ་ཞིག་ཡོད་རེད། གང་ཡིན་ཟེར་བ་ཡིན་ན་བུད་མེད་ཁ་ཤས་དཔེ་ཆ་བཞག་ན་ཨིན་ཌི་ཡ་ནས་མངའ་སྡེ་ནས་སྤུ་གུ་ལོ་12ཆེ་བ་ཞིག་བཙན་གཡེམ་གཏོང་སྤུ་གུ་ཆགས། ཨ་ནི་མེད་པ་བཟོ་མ་གཏོགས་སྤུ་གུ་སྐྱེས་དུས་ཙམ་པ་ཨ་མ་དང་སྤུ་གུ་གཉིས་ཆ་གྲོངས་ཡ་དེ་འདྲ་ཡོད་རེད། ད་མང་གཙོ་ཚོགས་པའི་ལབ་ན་དེ་ལབ་ཀྱི་ཡོད་རེད། སྤུ་གུ་བུད་མེད་བཙན་གཡེམ་གཏོང་རྒྱུ་རེད། ཨ་ནི་ཡང་གཅིག་གིས་ག་རེ་ཟེར་གི་རེད། དེ་འདྲ་བཟོ་སྤུ་གུ་ཆགས་ཤོར་རྒྱུ་འདོད་པ་མེད་རྒྱུ་དང་། ཡང་སྤུ་གུ་དེ་གལ་སྲིད་སྐྱེས་པ་ཡིན་ན་ཨ་མའི་སྲོག་ལ་ཉེན་ཁ་ཡོད་རྒྱུ་ཡོད་དོ། ཡང་ན་སྤུ་གུ་དེ་སྐྱེས་འཚར་ལོངས་ཡག་པོ་བྱེད་མ་ཐུབ་ཡ་དེ་འདྲ་ཡོད་པ་ཡིན་ན་བུད་མེད་རང་ལ་ཨ་མ་ཐོབ་ཐང་སྤྲད་དགོས་རེད་མ་གཞི་དབུས་གཞུང་གི་དེ་མགོ་ཐེ་ཇུས་བྱས་ན་འགྲིག་གི་མི་འདུག་ལ། ཨ་ནི་ད་མང་གཙོ་སྤྱི་མཐུན་ཚོགས་པ་ཡིན་ན་དེ་ལ་ཁ་གཏད་རང་རེད། ད་གང་ལྟར་མདོ་དགོང་ཁོང་ཚོ་དུས་ཚོད་མང་པོ་ཞིག་འདི་མགོ་ལ་བགྲོ་གླེང་གཏོང་སོང་། གང་ཡིན་ཟེར་བ་ཡིན་ན་ད་ལྟ་ད་ན་དེ་མ་ཧ་གོ་ཡ་ཅིག་ཟེར་བ་ཡིན་ན་Roe versus Wade ལབ་ཡ་དེ་ལོ་50་50ཟེར་ལ་དེ་བུད་མེད་དེ་ཚོ་གི་ད་སྤུ་གུ་མེད་པ་དེ་བཟོ་ཆོག་གི་ཡོད། ཡིན་ན་ད་ཉེ་ཆར་ཨ་རི་ཆེས་མཐོའི་ཁྲིམས་ཞིབ་ཁང་གི་དེའི་ཁྲིམས་དེ་མེད་པ་བཟོ་ཚར་བ་རེད། ཁྲིམས་དེ་རྩ་མེད་བཟོ་ཚར་བ་རེད། ཁ་སང་ཉེ་ཆར་ནས་བཟོ་ཚར་བ་རེད། གང་ཡིན་ཟེར་བ་ཡིན་ན། ཆེས་མཐོའི་ཁྲིམས་ཞིབ་ཁང་ལ་ཌོ་ནལ་ཊམ་ཕུ་ཁོ་རང་གི་ཁྲིམས་དཔོན་མང་པོ་བསྐོས་པའི་རྐྱེན་གྱིས་གང་ལྟར་ཁྲིམས་དེ་མེད་པ་བཟོ་ཚར་རེད། ད་ཁྲིམས་དེ་མེད་པ་བཟོ་ཚར་རེད། ཁྲིམས་དེ་དབུས་གཞུང་གི་ཨ་རིའི་དབུས་གཞུང་གི་ག་རེ་ལབ་རེད་ཟེར་ན་ད་དེ་འདྲ་བཟོ་ཆོག་གི་མ་རེད། ཡིན་ནའི་ད་དེ་མགོ་ལ་ཡོད་རྙོག་དྲ་གཉིས་པ་དེ། ཨ་རིའི་སྲིད་འཛིན་ཟུར་པ་ཌོ་ནལ་ཊམ་པ་གི་ལབ་ཡ་ཡིན་ན། ད་དེ་གི་ཐེ་ཇུས་བྱེད་ཡ་དེ་དབུས་ཀྱི་བྱེད་ཡ་མེད་པ་ཡིན་ན་མངའ་སྡེ་རང་ཐེ་ཇུས་བྱེད་ཆོག་གི་རེད། མངའ་སྡེ་ཁོ་རང་ཚོ་དཔེ་ཆ་བཞག་ནིའུ་ཡོག་འདྲ་བོ་ཞིག་ཡིན་ན་བུད་མེད་དེ་ཚོ་སྤུ་གུ་མེད་པ་བཟོ་ཆོག་གི་ཟེར་ན་མེད་པ་རེད། ནིའུ་ཡོག་གི་བྱེད་ཆོག་གི་མེད་ལབ་ན་བྱེད་མངའ་སྡེ་རང་ལ་བྱེད་སྟངས་བྱེད་བྱ་ཟེར་ལ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་པ་གི་ནས་དེ་ལབ་གི་འདུག་ཡིན་ན་དེ་ལབ་དུས་ཙམ་པ་རྡོ་གུ་ཇོ་བྷའི་ཌེན་གི་ངས་ལན་ནག་པོ་ཞིག་བརྒྱབ་སོང་དྲན་གི་འདུག་གང་ཡིན་ཟེར་བ་ཡིན་ན། ཡ། ཇོ་བྷའི་ཌེན་གི་ག་རེ་བྲིས་སོང་ཟེར་བ་ཡིན་ན། ཁྱོད་རང་གི་སྐད་ཆ་ལབ་ཡ་དེ་གོ་ཡ་ཁྱོན་ནས་མི་འདུག་ག་རེ་བྱས་ནས་གོ་ཡ་མི་འདུག་ཟེར་བ་ཡིན་ན། དཔེ་ཞོག་ནས་ཁོ་སྔས་མ་ལ་ཨ་རི་ལ་བྲན་གཡོག་ཞིག་ག་ཉར་བསྡད་པའི་སྐབས་སུ་ལ་ཨ་རི་དབུས་གཞུང་གི་བྲན་གཡོག་ཉར་ཆོག་མི་ཆོག་ལབ་ཡ་དེ་མངའ་སྡེ་རང་ལ་ཐག་གཅོད་བྱས་ཟེར་དེ་ལབ་པ་རེད། དེའི་རྗེས་མང་པོ་དེ་འདྲས་བྱས་ནས་ད་ཨ་རི་ལ་སི་ཝིལ་ཝོར་ལབ་ཡ་དང་འདྲ་མི་འདྲ་སླེབས་རོགས། གང་ཡིན་ཟེར་ན་ནིའུ་ཡོག་གི་མངའ་སྡེ་འདྲ་ཞིག་གི་བྲན་གཡོག་ཉར་ཆོག་ཟེར། གཞན་དག་གིས་ཉར་མི་ཆོག་ཟེར་ན་རྙོག་དྲ་རང་བཞིན་སླེབས་ར། དེ་འདྲ་བོ་ཆགས་ཀྱི་རེད་མདོག་མདོག་དཔེ་བཞག་ནས་བཤད་སོང་། ངས་དེ་ལན་ཟེར་གི་ན་འདྲ་ཅིག་ཡག་པོ་འདྲ་བོ་ཞིག་བྱས་སོང་དྲན་གི་འདུག་ཡིན་ད་དེ་མགོ་བོ་དུ་དེ་བཙུན་མ་འདྲ་བོ་རེད་འདུག་ད་ཇོ་བྷའི་ཌེན་ཁོང་ཚོ་འདྲ་བོ་ཡིན་ན། བུད་མེད་རང་ལ་ཐོབ་ཐང་སྤྲད་གི་རེད། བུད་མེད་ཁོ་རང་ཚོ་ག་རེ་བྱས་ན་བྱས་ཅི་ལབ་ཡ་དེ་རེད། ཨ་ནི་སྤྱི་མཐུན་ཚོགས་པ་ཌོ་ནལ་ཊམ་ཁོང་ཚོ་གི་ཡིན་ན་ཡོད་མ་རེད་ལབ་ཡ་འདུག་ཨ་ནི་མངའ་སྡེ་ལ་ཐེ་ཇུས་བྱེད་གི་རེད་ཟེར་སྐད་ཆ་དེ་འདྲ་འདྲ་བོ་ཅིག་རེད་ཤག་བཤད་དགོས་བུད་མེད་ལ་དེ་མགོ་ལ་འཕྲོད་བསྟེན་དེ་འདྲ་མགོ་ལ། ཁྱོད་རང་གིས་དྲན་གསོ་ཡག་པོ་བྱས། ད་ལྟ་རྩོད་གླེང་ལ་ནས་རྩོད་གཞི་ད་སྲིད་ཇུས་རང་ལ་བབས་པ་ཡིན་ན་ད་འདི་Roe versus Wade ད་བུད་མེད་འཕྲོད་བསྟེན་གྱི་སྐོར་ལ་དེ་ཐོབ་ཐང་གི་སྐོར་ལ་སྐད་ཆ་བཤད་པ་ཡིན་ན། ཕྱོགས་གཅིག་ལྟ་ན་དབུས་མཚམས་རེ་ད་དབུས་གཞུང་གིས་ཐག་གཅོད་དགོས་ར། དབུས་གཞུང་གིས་ཁྲིམས་ཐག་གཅོད་བྱས་འདྲ་མཉམ་གྱི་ཐོབ་ཐང་དེ་བཟོ་དགོས་ར། རེད། ཡང་སྐབས་རེ་ཡང་མངའ་སྡེ་གི་ད་གཉིས་ཀ་ལ་དོན་དག་ཡོད་རེད་དེ། ཡིན་ནའི་ད་ད་ལྟ་གནས་སྟངས་དེ་འདྲ་སླེབས་དུས་གནད་འགག་ག་རེ་ཆགས་ཀྱི་འདུག་ལབ་ན། ད་ང་ཚོ་དྲན་གསོ་རེད་ད། བུད་མེད་ཀྱི་འཕྲོད་བསྟེན་དང་བུད་མེད་འདིའི་ཐོབ་ཐང་དེ་སྐོར་ལ་དེ་འོས་སྐབས་ལ་དཔེ་གནད་འགག་ཆགས་ཀྱི་འདུག་ག་རེ་ལབ་ན། ཊམ་ལ་རྒྱབ་སྐྱོར་བྱེད་མཁན་དང་ག་ལབ་དགོས་རེད། བྷའི་ཌེན་ལ་རྒྱབ་སྐྱོར་བྱེད་མཁན། ག་ལབ་དགོས་རེད། ད་ཁོ་རང་ཚོ་ད་ཡོད་པ་རེད་བ། ད་རྒྱབ་སྐྱོར་ད་དུས་ག་ལབ་དགོས་རེད། ད་སེམས་ཤུགས་ཆེན་པོ་ཐོག་ནས་རྒྱབ་སྐྱོར་བྱེད་མཁན་ཡོད་རེད། ཡིན་ནའི་དཀྱིལ་ལ་བསྡད་མཁན་མང་པོ་ཡོད་རེད་བ། ཁོང་ཚོས་ཀྱིས་ད་ལྟ་Roe versus Wade ལ་རྩ་ཆེན་པོ་བརྩིས་བྱས། ད་འདི་ལ་སུས་ཀྱིས་ལྟ་བ་ཡག་ག་འཁྱེར་གྱི་འདུག་ལ། ལྟ་བ་གུ་ཡངས་ག་འཁྱེར་ན་ཨ་ནི་རྒྱབ་སྐྱོར་མང་ང་རག་གི་རེད་བ། བྱས་ཙང་ད་འདི་གི་དམངས་གཙོ་ཚོགས་པ་དང་སྤྱི་མཐུན་ཚོགས་པའི་གི་ཕྱོགས་གཅིག་ལྟ་ན་སྤྱི་མཐུན་ཚོགས་པ་ནང་ལོགས་ལ་མི་ད་ཁྱོད་རང་ལབ་རྒྱུ་འདུག་རེད། ཁ་ཤས་ཀྱིས་ལྟ་བ་མཁྲེགས་པོ་འཁྱེར་གྱི་རེད། སྤུ་གུ་ཆགས་པ་དང་ཡོད་ད་བཙན་གཡེམ་བྱས་པ་ཡིན་ན་རེད། སྤུ་གུ་ནད་པ་ཡིན་ན་རེད། སོ་སོ་ག་རེ་ཡིན་ན་རེད། ད་སྤུ་གུ་རྩ་བ་ཉིད་ནས་བཟོས་ཆོག་གི་མེད། སྲོག་ལབ་དེ་རྩ་ཆེན་པོ་དཔེ་ཡིན། ད་ཡང་དམངས་གཙོ་ཚོགས་པ་གི་ཁ་ལོག་ལབ་ན། མཚམས་རེ་ད་ཁྱོད་རང་ལབ་རྒྱུ་འདུག་རེད། ད་སྤུ་གུ་ཆགས་པ་རེད། ཨ་ནི་མཚམས་མཚམས་ཨ་མ་ལ་སྤུ་གུ་སྐྱེ་དུས་ཨ་མ་ལ་ཉེན་ཁ་ཡོད་ན། ཨ་མ་སྲོག་ལ་ཉེན་ཁ་ཡོད་ན་སྤུ་གུ་དེ་མཚམས་མཚམས་ད་མེད་པ་བཟོ་ཡ་ཐབས་ཤེས་བསམ་བློ་སླེབས་རོགས། ད་འདི་གཞུང་གི་ཐག་གཅོད་ཀྱི་མེད། ད་བུད་མེད་དང་ནང་མི་རང་གིས་ཐག་གཅོད། ད་འདི་ད་ང་ཚོ་ད་རིང་རང་ཐག་གཅོད་གཏོང་བ་འདི་རྙོག་དྲ་འདི་དཔེ་ལྗིད་ཁོག་ཆེན་པོ་བྱས། རྙོག་དྲ་དཔེ་ཆེན་པོ་ཡོད་རེད། ཨ་ནི་ཕྱོགས་གཉིས་ཀ་ནས་བསམ་བློ་བཏང་ཡ་དེ་འདྲ་ཡོད་རེད། ད་འདི་ད་ག་རང་མཚམས་བཞག་ཨ་ནི་ད་ལྟ་ཕྱི་སྲིད་ཀྱི་སྲིད་བྱུས་སྐོར་ལ་ད་ལྗིད་ཁོག་ཆེན་པོ་སླེབས་སོང་ཨ། ད་ལྟ་ཡུཀ་རེན་དང་ཨི་ཟི་རེལ་སྐོར་འདི་ཊམ་གྱིས་ངས་ལན་ཡག་པོ་རྒྱག་སོང་བསམས། ཡིན་ནའི་ད་བསམ་བློ་བཏང་རོགས། རེད་རེད། ད་དེ་སྐོར་ལ་རེད་ཤག་དེ་འདྲས་ཁྱོད་རང་དཔེ་ཆ་བཞག་ན་ཁོང་ཚོ་གི་དྲི་བ་དྲི་དུས་ཙམ་པ་ཡུ་ཁུ་རེན་དང་ར་ཤི་ཡ་སྐོར་དྲི་དུས་ཙམ་པ་ཨ་རིའི་སྲིད་འཛིན་ཟུར་པ་དྲིས་སོང་དྲན། སྲིད་འཛིན་ཟུར་པ་གི་གཙོ་བོ་ངས་གི་གསལ་ཞིང་ཕྲ་བ་ཚིག་རེ་རེ་གཉིས་རེ་དྲན་གི་མི་འདུག་དེ་ཡིན་ན་ཌོ་ནལ་ཊམ་པ་གི་རྡོག་རྡོག་ལབ་ཡ་འདྲ་བོ་དེ་གལ་སྲིད་ཁོ་སྲིད་འཛིན་ཆགས། སྲིད་འཛིན་གལ་སྲིད་ཁོ་ད་ལྟ་སྲིད་འཛིན་ཡིན་པ་ཡིན་ན་དམག་དེ་ཁྱོན་ནས་བྱུང་ཡོད་མ་རེད། ས་འཛིན་ར་ཤི་ཡ་དམག་བརྒྱབ་ཡོད་མ་རེད། ཡིན་ན་ད་ང་འགོ་ནས་སྲིད་འཛིན་ཆགས་པ་ཡིན་ན་ཁོའི་དམག་དེ་རྦད་དེ་ལམ་སང་ཁོ་རང་དུས་ཚོད་ཞེ་དྲག་གཏོང་མ་དགོས་པའི་ཐོག་ནས་ཁོས་གི་ཨ་ནི་མེད་པ་བཟོ་མཚམས་འཇོག་བྱེད་ཐུབ་ཡ་གི་ནུས་པ་ཁོ་ལ་ཡོད་ཟེར་ལ། ད་དེ་ཁ་རྒྱག་པ་ཟེར་གི་ན་འདྲ་ཁོ་རང་དེ་འདྲ་ལབ་པ་རེད། མ་གཞི་ཡང་དེ་ཁོ་དེ་འདྲ་དེ་འདྲ་བྱེད་གི་ཡིན་ཟེར་ལ་རྒྱུ་མཚན་དེ་ཡོད་མ་རེད། དེ་འདྲ་འདྲ་བོ་ཞིག་ལན་ད་རྡོག་རྡོག་དེ་འདྲ་བོ་བརྒྱབ་སོང་མ་རེད། ཡ་འོ་དེ་རེད། ཁོ་རང་གིས་ད་ངས་ད་ང་ཚོ་སྔོན་ནས་ལབ་པ་ནང་བཞིན་ད་ཌོ་ནལ་ཊམ་གྱི་ཁྱད་ཆོས་ལབ་ནས་ཁོ་རང་ལ་ཁེ་བཟང་ག་འདུག་ན་ཁོ་རང་གི་གཞི་རྩ་ཞེ་དྲག་མི་འདུག་ར། ཡིན་ནའི་རྡོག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 ་གོ་བདེ་པོ་བཤད་ཀྱི་འདུག་བ། དོན་དག་བདེ་པོ་ཡིན་ན་བའི་ཌེན་གྱིས་ད་ཁོ་རང་གི་སྲིད་བྱུས་ཚང་མ་མར་དྲང་སླེབས་འདུག་བ། ད་ཁྱོད་རང་ལབ་རྒྱུ་འདུག་ཊམ་ད་སྲིད་འཛིན་ཟུར་པ་ཊམ་གྱིས་ག་འདྲས་ལབ་ལབ་ན། ཨོ་ད་ངའི་སྐབས་ལ་ཡུཀ་རེན་དམག་བྱུང་གི་ཁོ་རང་མ་རེད། ག་རེ་ལབ་ན་པུ་ཏིན་ང་ལ་གུས་ཞབས་ཡོད་རེད། གུས་བརྩི་ཡོད་རེད། ད་ཡོད་ར། ད་ང་ལ་བསམ་བློ་བཏང་གི་རེད། ཁྱོད་ལ་ད་ཞེད་སྣང་ཁོ་རང་མ་ཕྱིན་ད་ག་རེ་བྱེད་ཀྱི་རེད་འདུག་ཨ་གཅིག་པོ་གཅིག་ཡང་ད་ཧ་མཱས་ཀྱིས་ཨི་ཟི་རལ་དེ་ཨ་ཊེག་བྱས་སོང་། ད་དེ་གནོད་པ་སྐྱེལ་སོང་། གལ་སྲིད་ང་ཡོད་དུས་ཨི་རན་ངེད་ཀྱིས་ཏག་ཏག་བཟོས་ཡིན། ངེད་ཀྱིས་ཁོང་ཚོ་དངུལ་འགྲོ་སོང་བཏང་ཡ་དང་སྣུམ་ཚོང་རྒྱག་ཡ་དང་ཚང་མ་ཁོང་ཚོ་ནུས་པ་མེད་རྒྱུ་བཟོས་ཡིན། འདི་མ་ཟད་ཁོ་རང་གིས་ད་ལྟ་དམག་དཔོན་ཆེན་པོ་སུ་ལེ་མཱན་དེ་བསད་ཡིན། མང་པོ་ལབ་ད། ད་ངས་ཅོ་ཧོབ་དེ་ད་མི་དཀྱུས་མ་ཅན་ད་ཧང་སང་གི་རོ་ཡ། དེ་དོན་དག་ཡོད་སྐྱོ་འགྲོ་ཞིག་འདུག་ཕྱོགས་གཞན་ལྟ་ན་ཨ་ནི་ག་ལབ་དགོས་རེད། འཛམ་བུ་གླིང་གི་གནས་སྟངས་ཀྱི་ཐོག་ནས་ད་ག་ག་གི་ད་སྲིད་འཛིན་སུ་ཡིན་མིན་གྱི་ཁྱད་པར་ཡོད་ན་ཁྱད་པར་དེ་ཡོད་སྲིད་ཀྱི་རེད། དེ་ནས་ཁྱོད་རྡོག་རྡོག་བཤད་ན་སྲིད་འཛིན་ཟུར་པ་ཊམ་གྱིས་འབོ་ཤོད་ལ་ནས་ཁ་ཡག་པོ་དོན་དག་ཡག་པོ་བཤད་བསམ་སོང་ཡ། རེད་རེད། དེ་འདྲ་འདྲ་བོ་བྱུང་སོང་། ད་གཞན་དག་ཁོང་ཚོ་གི་བརྗོད་གཞི་ག་འདྲ་འདྲ་བོ་སྐོར་བཤད་སོང་། ས་མཚམས་དང་དེ་འདྲ་བྱས་ནས། དཔལ་འབྱོར་བྱས། ནམ་རྒྱུན་འགྲོ་རེད། སོ་ཤལ་སི་ཀིའུ་རི་ཊི་བྱས། ད་རྒན་ཡོལ་ཕེབས་དུས་དེ་ཁ་ལོ་ད་པེན་ཤན་དེ་བྱས། ཨ་ནི་ཆའིལ་ཁེར་བྱས། ཨ་ནི་ད་ལྟ་དེ་པ་རུ་ཅིག་ལ་ཁྱེད་ཚོ་འགྲོ་ཆེས་ཁོང་ཚོ་གཉིས་ཀྱི་ཁ་ལོ་རེད། འཕྲོད་བསྟེན་དང་དེ་རིག་པ་གི་འཕྲོད་དེ་རིག་རྩལ་འགྲོ་དང་ཅིག་ཡོད་ར། ད་ཨིན་ཇི་ནང་ལ་ཀོག་ནི་ཊིབ་ཊེསི་ཊི་དང་གཟུགས་པོའི་བདེ་ཐང་ཡོད་མེད་ཀྱི་བརྟག་དཔྱད་བྱེད་དུས་ང་བདེ་ཐག་ཆོད་ཡོད་ལབ་སོང་ཊམ་གྱིས། རེད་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 རེད། ད་དེ་ཡང་བརྗོད་ཐག་ཆོད་དེང་སྐོར་ལ་བལྟས་ཚེ་བཤད་པས་ན། ཁོང་ཚོ་གི་ད་ལྟ་དྲི་བ་དང་པོ་དེ་ཨ་རི་གི་ལས་ཐོག་སྲིད་འཛིན་ཇོ་བྷའི་ཌེན་ལ་ག་དྲིས་སོང་ཟེར་བས་ན། ད་ང་ཚོ་གསན་མཁན་དེ་ཚོ་མར་འགྲེལ་བཤད་བརྒྱབ་པས་ན། ད་ད་ལྟ་གལ་སྲིད་ཁྱོད་རང་མགོ་ནས་སྲིད་འཛིན་ཐོབ་པ་ཡིན་ན། ཁྱོད་རང་སྲིད་འཛིན་ཚར་འགྲོ་དུས་ཙམ་པ་ལོ་86་རེད་གི་འདུག་ཡ་ད་ད་ལྟ་མི་མང་པོ་ལོ་ཆེ་ཤོས་རེད་ད། མི་མང་པོ་ཞིག་ཁྱོད་རང་ལོ་ཚད་ལ་སེམས་ཁྲལ་བཟོ་གི་འདུག་དེ་ཡིན་དུས་ཙམ་པ་ཁྱོད་རང་ལོ་ཚད་ལ་སེམས་ཁྲལ་བཟོ་དུས་ཉན་དེ། དེ་ཚོ་ལ་ཁྱོད་རང་གི་ག་རེ་ལབ་ཡ་ཡོད་ཟེར། གསར་འགོད་པས་གི་གསར་འགོད་པ་ཟེར་ན་དེ་མདོ་འཛིན་པས་གི་དྲི་བ་དྲིས་དུས་ཙམ་པ་ཇོ་བྷའི་ཌེན་གི་ག་རེ་ལབ་སོང་ཟེར་བ་ཡིན་ན། ད་དེ་དྲི་བ་ལན་དེ་དུས་རྙིང་པ་རེད། སྔས་མ་མང་པོ་དེ་ཁོ་ལབ་ཚར། ག་རེ་ལབ་སོང་ཟེར། ཁོ་ད་ལྟ་བར་དེ་ཆབ་སྲིད་ཀྱི་ཐོག་ནས་ཁུར་ཡས་ཟེར་ནས་གཞུང་ལ་ཞབས་ཕྱི་བྱས་ནས་ལོ་སྟོང་ནང་དེ་རེད། སྔས་མ་ཁོ་ཞབས་ཕྱི་དང་པོ་ཞིག་རེད། མི་དེ་ཚོ་ག་རེ་ལབ་གི་འདུག་ཟེར་ན། ཁྱོད་རང་ལོ་ཆུང་དྲགས་ཤག་ཟེར་ཡ་ཁོ་རྙོག་དྲ་བཤད་སོང་ཟེར། གང་ཡིན་ཟེར་ན་ཨ་རི་གི་རྒྱལ་རབས་ནང་ལ་སེ་ནེ་ཊར་ལོ་ཆུང་ཤོས་གཉིས་པ་དེ་ཁོ་ཡིན། ཁྱོད་རང་ལོ་ཆུང་དྲགས་ཤག་ཟེར་རྙོག་དྲ་བཤད་སོང་ཟེར། ཁོས་ད་ལྟ་བར་དུ་ཕྲག་དོག་པ་བྱས་ཡིན་ཟེར། ད་ད་ལྟ་ཁོ་ལོ་ཆེ་དྲགས་ཤག་ཟེར་ཡ་ལ་རྙོག་དྲ་བཤད་ཀྱི་འདུག་ཡིན་ནའི་ལ་ད་དབྱིན་ཇི་སྐད་ཐོག་ཟེར་ན་just look ཟེར། ད་ཁྱོད་རང་ཚོ་ལྟ་ཤོག་ཟེར། ང་གི་ལོ་ཚད་དེ་ལ་མ་ལྟ་ཟེར། ཨ་ནི་ངའི་གི་ལས་ཀ་ག་འདྲ་བྱས་ཤག་ངའི་གི་སྲིད་ཇུས་ག་འདྲ་ཡིན་བཟོ་ཤག་ངའི་གི་དཔལ་འབྱོར་ག་འདྲ་འགྲོ་ཤག་ངའི་གི་ཨ་ནི་ལུང་པ་ཡར་རྒྱས་ག་འདྲ་གཏོང་ཤག་ཕྱི་རྒྱལ་ཁབ་ལ་འབྲེལ་བ་ག་འདྲ་བཟོ་ཤག་དེ་ལྟ་རོགས་བྱོས་ཟེར། ཨ་ནི་ཡིན་ནའི་ལ་མཐའ་མ་དེ་ཨ་རི་གི་སྲིད་འཛིན་ཟུར་པ་ཌོ་ནལ་ཊམ་པ་མཛུབ་བཙུགས་ནས། ཨ་ནི་ཁོ་རང་ང་ལས་ལོ་གསུམ་ག་ཆུང་རེད། ཨ་ནི་ག་རེ་བྱས་པ་འདུག་ཟེར་དེ་ལབ་སོང་། རེད་རེད། མ་རེད། ཁྱོད་ལབ་རྒྱུ་དེ་སྲིད་འཛིན་བྷའི་ཌེན་ལས་ཐོག་སྲིད་འཛིན་ག་ལབ་ཟེར་ལབ་ན། ཨོ་ཁྱོད་རང་ལབ་རྒྱུ་འགྲོ། ཁོ་ངའི་ལས་ལོ་གསུམ་ཆུང་བ་རེད། ཡིན་ནའི་འཇོན་ཐང་ངའི་ལས་སྐྱོ་བ་ཡོད་རེད། ད་ཁོ་རང་གིས་ཨེ་འདྲ་བྱས་ནི་སྲིད་འཛིན་ཊམ་གྱིས་ཕར་རང་ཅག་ལན་རྒྱག་ས་ནི། ངའི་གི་འཕྲོད་བསྟེན་དེ་བརྟག་དཔྱད་བྱེད་དུས་ད་ལྟ་བར་དུ་ཁ་ལོ་ད་ཐང་པོ་ཐང་རྐྱང་རེད་ཤག་ད་ལྟ་ལབ་ཀྱི་འདུག་ཕོ་བྲང་དཀར་པོ་གི་སྔོན་མ་སྨན་པ་དེ་གིས། འདི་མཉམ་དུ་ངེད་ཀྱི་ཁ་ལོ་རེད། ཀླད་པ་ཐང་ཐང་ལབ་དགོས་རེད། ད་བསམ་བློ་རིག་པ་འགྲིག་མ་འགྲིག་དེ་གི་ཡིག་ཆ་བཏང་ཡིན། ད་ལྟ་བར་དུ་ཡིག་ཚད་མཐོ་ཤོས་རག་སོང་། ད་ག་ཚོད་དངོས་གནས་ཡིན་མིན་ཧ་གོ་མ། ད་ཁོ་རང་ཡིན་ནའི་གདེང་ཚོད་མཐོ་པོ་ཐོག་ནས་ཨེ་འདྲ་བཤད་སོང་། ཨ་ནི་འོ་འདི་ཁོ་རང་གི་ནག་པོ་ཅིག་ལབ་ནས། ད་ནག་པོ་ལབ་ནས་དྲི་བ་ཁ་ཕར་ག་ཅིག་ལབ། ཁྱོད་རང་འདི་རིག་པ་ཐང་ཐང་ཡོད་མེད་ཀྱི་དེ་ཡིག་ཚད་དེ་བཏང་ཡ་དུས་ཚོད་གྲ་སྒྲིག་ཡོད་པས་ལབ་སོང་། འདི་ཡང་དེ་ཁྱེད་ཚོ་རུ་ཆགས་ད། རེད་རེད། ད་དེ་རིང་མི་ལྟ་གི་དུས་ཙམ་པ་ལ་ངས་དོན་མཐའ་མ་དྲན་སོང་། ད་དེ་ང་ཚོ་ལུང་པ་གཉིས་ཀྱི་སྲིད་འཛིན་ཞིག་བགྲོ་གླེང་བཟོ་གི་རེད། སྐད་ཆ་གཅིག་སྤུ་གུ་གི་རྩེད་འདྲ་བྱས་སོང་དྲན་སོང་། གང་ཡིན་ཟེར་ན། ཁྱོད་རང་ལབ་ཡ་དེ་ད་ག་རེ་ཌོ་ནལ་ཊམ་པ་ལམ་སང་ཁོ་ང་ཀླད་པ་དང་བསམ་བློའི་རང་དབང་དེ་བེད་སྤྱོད་ཏག་ཏག་གཏོང་གི་འདུག་ཟེར། ཡིག་ཚད་གཉིས་བཏང་། ཡིག་ཚད་གཉིས་དེ་དཔེ་ད་ཨེས་འདྲ་ལ་དཔེ་ད་100%་ནས་100་མང་ག་དཔེ་ད་ཚད་ལས་བརྒལ་བ་དེ་འདྲ་བཟོ་སོང་། ཨ་ནི་ཁོ་རང་གི་ཨེམ་ཆི་དང་སྨན་པ་དང་ཧ་ཁོ་རང་སངས་སོང་ཟེར། ཕི་ཅོག་སྤྲད་སོང་། ཨར་སོ་དང་ཨར་སོ་ཡོད་རེད། ཨ་ནི་ཁོ་ད་འདི་ཌོ་ནལ་ཊམ་པ་གི་བརྗོད་ཚར་ཤོས་ཀྱི་ག་ལ་ཟེར་ན། ངས་འདུག་སེ་ལྟ་བསྡད་དུས་ཙམ་པ་ངའི་གི་གཟུགས་པོ་གནས་སྟངས་དེ་ལོ་20 30་གི་སྔོན་ལས་ཡག་ག་མེད་ན་ངན་པ་ཁྱོན་ནས་མི་འདུག་དེ་མ་ཚད་གི་ད་ལོ་འདྲ་བོ་ཡིན་ན་ང་ཏོག་ཙམ་ལའིཊ་ཟེར་ན་ཏོག་ཙམ་ཤ་ཏོག་ཙམ་སྐམ་པོ་ཆགས་ཡོད་ཟེར། ཁོ་དེ་འདྲ་ལབ་ སྐམ་པོ་ཆགས་ཡོད་ལགས་ལགས་ལགས། དེ་ཁོ་རང་ལྗིད་ཁོག་ཆགས་ཆུང་མ་ཡང་འགྲོ་དང་། བྱས་ཙང་ཨ་ནི་དེ་མ་ཟད་ཌོ་ནལ་ཊམ་པ་ག་ལ་ཟེར། ཁོ་གཉིས་བརྗོད་ཚར་ཤོས་ཀྱི་ནི་ག་རེ་ཐོག་ཟེར་ན། ད་ལྟ་ང་ཚོ་གོལ་ཕ་ལབ་གི་འདུག་ད་དེ་ཡང་དེ་རྩེད་མོ་རྩེ། ཁོ་གཉིས་ ང་གོལ་ཕ་ཡག་ག་ཡོད་འགྲོ་ལབ་ས་ཁོ་རང་ཕ་ ཌོ་ནལ་ཊམ་པ་གི་ང་གོལ་ཕ་ཡག་ག་ཡོད་ཟེར། ཇོ་བྷའི་ཌེན་གི་ཁོ་ཡག་ག་ཡོད་ཟེར། ད་དེ་དུ་སྤུ་གུ་གི་རྩེད་འདྲ་བོ་རེད་བ། དེ་ཚོ་དཔེ་ཆགས་སོང་། དེ་ཚོ་ཨ་ནི་ཡིན་གསར་འགོད་པའི་གི་ད་ག་རང་བཀོད་བཞག་སོང་། ཁ་སང་ཁ་སང་། ནས་བརྗོད་ཚར་བ་དེ་ཤུགས་འདྲ་མཐོང་སོང་། ད་ལྟ་སྤྱི་ཚོགས་ཀྱི་དྲ་རྒྱ་ནང་ལྟ་བ་ཡིན་ན་མི་དེ་ཚོ་ཞིབ་ལབ་གི་འདུག་ང་ཚོ་སྲིད་འཛིན་གཉིས་ཀྱི་བགྲོ་གླེང་ལྟ་གི་ཡོད་རེད། ཁྱོད་རང་གཉིས་པོ་ལི་སི་བཅས་ཤེས་གི་ཡོད། ང་ཚོ་ཁྱད་པར་གང་མི་འདུག་ཟེར། དེ་འདྲ་ཅིག་ལབ་ཡོད། ད་དེ་ག་འདྲ་ཅིག་བརྗོད་ཆོག་ཚར་བ་ཟེར་གི་ན་དེ་འདྲ་འདྲ་བོ་ཅིག་བྱུང་སོང་ཨ། རེད། ད་ང་འདི་ངས་དྲན་ཐོག་ཏིས་ལྟ་ཡིན་པ། ངེད་ཀྱི་ང་ཚོ་འདི་ལྗིད་ཁོག་ཆེ་ཤོས་ལབ་པར་གནད་འགག་ཆེ་ཤོས་དེ་མ་རེད། January6་ད་ཕྱི་ཟླ་འདི་དྲུག་པའི་ཚེས་6་ལ་དེ་ང་ཚོ་གྲོས་ཚོགས་ནང་ལོགས་ལ་ད་ག་འདྲ་ད་སོ་སོ་ལྟ་སྟངས་ལྟ་ཡ་རེད་བ། ངོ་རྒོལ་དང་ད་སྐད་འབོད་རྒྱག་ནས་ཨ་ནི་ཊམ་གྱི་ ཊམ་གྱིས་ལན་གསལ་ལ་མ་གསལ་ལ་རྒྱག་སོང་བ། ཁྱེད་ཁ་ལོ་སྟངས་འཛིན་བྱེད་མཁན་དེ་ལབ་སོང་། ཁྱོད་རང་གིས་འགན་འཁྱེར་ཡིན་པས། ཁྱོད་རང་གིས་ནོར་འཁྲུལ་ཤོར་འདུག་ཨ་ནི་ཁོས་ལབ་སོང་། ང་ཕ་གིའི་སྐད་ཆ་བཤད་ག་སླེབས་ཡིན། ཨ་ནི་མི་མང་པོ་སླེབས་སོང་། ཨ་ནི་ང་ཚོ་རྒྱབ་སྐྱོར་བྱེད་ག་སླེབས་སོང་། ངེད་ཀྱིས་ཁྱེད་ཕར་ཕྱིན་ཚུར་ཕྱིན་ལབ་མེད། ཨ་ནི་ངེད་ཀྱིས་ཁོ་རང་གིས་སྐད་ཆ་ཅུ་རི་རྒྱག་ནས་ད་འདི་དཔེ་ངན་པ་ཅུ་རི་རྒྱག་ས། ཅུ་རི་རྒྱག་ནས་ག་རེ་ལབ་ལབ་ན། ཁྱོད་རང་ཚོ་ད་བརྙན་ཐུང་ལྟ་ལྟ་ས་དེ་དུས་ལས་ཐོག་གྲོས་ཚོགས་ཚོགས་གཙོ་ནེན་སི་པ་ལོ་སི། ལྕམ་ནེན་སི་པ་ལོ་སི་ལ་ཁོང་ཚོ་བརྙན་ཐུང་ནང་ལ་སྟོན་འདུག་ཨ། ཨ་ཁ་ད་ང་ཚོ་ནོར་ཤག་ད་འདི་ངས་ཆ་ཚང་ངས་འགན་འཁྱེར་གྱི་ཡིན། ད་ངས་འགན་འཁྱེར་གྱི་ཡིན་ལབ་དེ་ག་རེ་འགན་འཁྱེར་གྱི་ཡིན་ལབ་ན། དམག་མི་མང་པོ་སྔོན་ནས་གྲ་སྒྲིག་བྱས་ཏེ་ངེད་ཀྱིས་འགན་འཁྱེར་ན་ཏག་ཏག་ཡིན་བསམ་གོ། ད་ཡང་འདི་ངོ་རྒོལ་དང་འདི་ཚང་མ་འདི་དྲག་པོའི་གི་འདི་ལས་ཀ་བྱེད་མཁན་དེ་ཚོ་འདི་ཁོ་འདི་ལྕམ་ནེན་སི་པེ་ལོ་འགན་འཁྱེར་གོ་མ་རེད། ཡིན་ནའི་ཊམ་གྱིས་སྙིང་རྗེ་མོ་གཅིག་རྒྱབ་པ་འགྲེལ་བཤད་རྒྱག་སྟངས་བྱས་ར། ཁོ་རང་གིས་གསལ་བོ་འགན་མ་འཁྱེར་བ་བྱས། ཨ་ནི་སྐོར་ར་སྐོར་ར་རྒྱག་སོང་བ། རེད་རེད། ད་དེ་ཆབ་སྲིད་པའི་གི་ལན་ལ་ན་ད་ག་རང་རེད་བ། མ་གཞི་བྱས་ཙང་། དེ་དྲི་བ་དྲིས་ཚར་བའི་གཞུག་གུ་ལ་ད་འདོད། ཨ་ནི་སྟངས་འཛིན་པ་དེ་གི་དྲི་བ་དྲིས་ནས་ཌོ་ནལ་ཊམ་ལ་སྔོན་མ་ལ་དེ་ནས་ཕྱི་ཟླ་དང་པོའི་ཏ་རིག་6་ལ་གྲོས་ཚོགས་གཏོར་བཅོམ་གཏོང་ཡ་དང་དེ་འདྲའི་ཞིག་ཡོང་གི་རེད། ད་དེ་འདྲའི་འདྲ་བོ་གཞི་ལ་ཡོང་གི་རེད་པས། ཁྱོད་ག་རེ་དྲན་གི་འདུག་ཟེར་རེད་ལ། ཌོ་ནལ་ཊམ་དེ་མགོ་ལན་རྩ་བ་ནས་བརྗེ་རུ་བཟོ་མ་ས། ཁོ་ག་ཁོང་ཁྲོ་ར་བ་ལོང་ནས། སྔོན་མ་ང་སྲིད་འཛིན་ཡིན་སྐབས་སུ་ཕྱི་ཟླ་དང་པོའི་ཏ་རིག་6་ལ་ང་ཚོ་དཔལ་འབྱོར་གྱི་གནས་སྟངས་ཡག་པོ་ཡོད། ཕྱི་ཟླ་དང་པོའི་ཏ་རིག་6་གི་ས་མཚམས་ལ་དཀའ་ངལ་མེད། ཕྱི་ཟླ་དང་པོའི་ཏ་རིག་6་ལ་ང་ཚོ་ས་སྣུམ་དེ་ཚོ་གོང་ཆུང་ཆུང་ཡིན་ད། ཨ་རི་སྟོབས་ཆེན་པོ་ཡིན། ཨ་རི་སྟོབས་ཆེན་པོ་ཡིན། རྩ་བའི་གི་ཆབ་སྲིད་ལན་རྒྱག་སྟངས་རེད། ཡིན་ནའི་ཕྱོགས་གཉིས་པའི་ཐོག་ནས་དྲི་བ་ལ་འབྲེལ་བ་ཁོ་རང་མི་འདུག་ཨ་ནི་ཡང་མགོ་ནས་གསར་འགོད་པའི་གི་ཡང་དེ་དྲི་བ་མགོ་ནས་དྲིས་སོང་དེ། ཡིན་ནའི་གང་ལྟར་ལན་རྒྱག་རོགས་བཟོ་མ་སོང་། ད་དེ་ལན་མ་རྒྱག་ཡ་དེ་ཁོ་རང་གི་ཐོབ་ཐང་ཟེར་གི་ན་དེ་རང་མོས་རེད་བ། འོ་དེ་འདྲའི་འདྲ་བོ་ཅིག་བྱུང་སོང་། ཨ་ནི་མཐའ་མ་ཡང་གལ་ཆེ་ཤོས་འདྲ་བོ་དེ་ག་རེ་ཐོན་ཟེར་ན། གསར་འགོད་པས་ཁྱོད་ཚོ་གལ་སྲིད་ད་འདི་གི་འོས་ཤོག་དེ་ཚར་བ་ཡིན་ན། ཨ་ནི་གལ་སྲིད་ཌོ་ནལ་ཊམ་ཁྱོད་རང་ཤོར་བ་ཡིན་ན། འོས་ཤོར་བ་དེ་ངོས་ལེན་བྱེད་ཀྱི་ཡིན་པས་ཟེར་དེ་དྲི་བ་དྲིས་རེད། ལན་གསལ་བོ་རྒྱག་མ་སོང་། ལན་གསལ་བོ་རྒྱག་རོགས་བྱེད་དགོས་འདུག་མགོ་ནས་མགོ་ནས་དྲིས་རེད། ཁོ་གི་མཐའ་མ་ལ་ག་རེ་ལབ་སོང་ཟེར་ན། གལ་སྲིད་འོས་ཤོག་དེ་གྲངས་པ་བདེན་པ་མགོ་ནས་ང་ཤོར་བ་ཡིན་ན་ང་ངོས་ལེན་བྱེད་ཀྱི་ཡིན་དུ་ཡིན་ལབ་ཀྱི་འདུག་ཚིག་དེ་ཅུ་རུ་ཞུ་རྒྱུ་ཆོག་ར། ཁོ་རྗེས་མ་ལ་ངོས་ལེན་བྱེད་མཁན་མ་འགྲོ་ན་གྲངས་པ་བདེན་པ་བྱུང་མ་སོང་ལབ་ན་ཁོ་འགྲིག་གི་ཡོད་རེད་བ། རེད་རེད་རེད། ད་སྡོམ་ཅིག་རྒྱག་ར། ད་འདི་ད་ང་ཚོའི་གི་འགྲེལ་བརྗོད་དང་ད་ཅིག་རྩོད་ཞིབ་དང་རྩོད་གླེང་འདི་སྐོར་ལ་མང་པོ་ཅིག་འགྲེལ་བཤད་རྒྱག་དེ་འདི་ཕན་ཐོགས་ཡ་རེ་བ་ཡོད། འདི་ད་སྡོམ་དེ་ཨེ་འདི་རྒྱག་ན་བསམ། ད་ང་ཚོའི་གི་ད་ད་དམངས་གཙོ་ཚོགས་པ་ནང་ལོགས་ལ། ད་གསང་བའི་ཐོག་ནས་བསམ་ཚུལ་མང་པོ་སླེབས་ཀྱི་འདུག་བསམ་ཚུལ་ཤུགས་ཆེན་པོ། ཁ་ཤས་ཀྱིས་ད་སྐར་མ་1 སྐར་མ་5་ནང་ལོགས་ལ་དེ་བགྲོ་གླེང་འགོ་བཙུགས་པ་དང་སྐར་མ་5་ནང་ལོགས་ལ་དཔེ་སེམས་ཤུགས་ཆག་འདུག་བ། ང་ཕར་སྐད་འགོ་བཙུགས། ད་ང་ཚོའི་གི་ད་ཁ་ལོ་གནས་སྟངས་ད་དམངས་གཙོ་ཚོགས་པ་བསམ་བློ་དེ་ག་རེ་ད་ལྟ་དུས་ཚོད་དཔེ་ཛ་དྲག་པོ་རེད། ད་ང་ཚོ་ད་ལྟ་ལས་ཐོག་སྲིད་འཛིན་བྷའི་ཌེན་གྱིས་ད་ལྟ་ཊམ་ཁ་གཏད་བཅག་ཐུབ་ཀྱི་རེད་པས། ད་ཁ་གཏད་འདི་ག་རེ་ལབ་ན། ད་ད་ལྟ་ཧྥེ་ལན་རེད་བ། ད་ད་ལྟ་ཉེས་འཛུགས་ཕོག་ཚར་རེད། ད་ཁྲིམས་ཐག་ཆོད་ཚར་རེད། ཨ་ནི་དམངས་གཙོ་གི་འཕེལ་རིམ་དང་དམངས་གཙོ་གི་བརྒྱུད་རིམ་ལ་དོ་སྣང་མ་བྱེད་མཁན། རྩིས་མ་བརྩི་མཁན། ད་དེ་འདྲའི་ལ་ཁ་གཏད་ཡག་པོ་ཅིག་དགོས་རེད། ད་ཁོང་ཚོ་གི་ད་ཁ་ཤས་ག་རེ་ལབ་ན། ད་ཕོ་བྲང་དཀར་པོ་ལ་བཅར་བྱས་ཨ་ནི་ད་རེ་བ་རྒྱག་བྱས་གཅིག་བྱས་ན་ཁོ་རང་མར་དགོངས་པ་ཞུས། མེད་ན་མི་གསར་པ་ཅིག་ཡར་ལངས་ཐུབ་ན། ད་འདི་སྐད་ཆ་འདི་ད་འདིར་ད་ཡང་རྩོད་པ་རེད། ད་ཡང་འདི་ག་ག་ཞིག་བྱུང་ཐུབ་མི་འདུག་ཧ་གོ་མི་འདུག་ད་ད་ག་ཞིག་ལབ་ན་ད་ལྟ་རྗེས་མའི་བདུན་ཕྲག་འདི་ལ་ད་ལྟ་སྤྱི་མཐུན་ཚོགས་པ་གི་ཚོགས་ཆེན་ཆེན་པོ། Republican Party གི་ཚོགས་ཆེན་ཆེན་པོ་འདི་ཚོགས་པ་དེ་དུས་ད་ལྟ་ཁ་ལོ་སྲིད་འཛིན་ཟུར་པ་ཊམ་ཁོ་རང་གི་ཚོགས་གཞོན་གདམ་དགོས་རེད། འདི་གི་གཞུག་ལ་དམངས་གཙོ་ཚོགས་པ་གི་ཚོགས་ཆེན་དེ་མི་ཝ་ཀི་ལ་རེད། ད་ཚོགས་ཆེན་གྱི་དེ་དུས་སྤྱི་བཏང་གི་ད་ཁོ་རང་ཚོ་གི་ད་དམངས་གཙོ་ཚོགས་པ་གི་སྲིད་འཛིན་གྱི་འོས་མི་དེ་ཡ་ད་གསལ་བསྒྲགས་ད་བྱེད་དགོས་རེད་བ། ད་དེ་དུས་ད་ཏེ་ཏེ་ད་ཁ་ཤས་ལབ་ན་དངངས་སྐྲག་མ་སྐྱེ་ལབ་འདུག་ཁ་ཤས་ལབ་ན་ད་ཅིག་ཅིག་བྱེད་དགོས་འདུག་ལབ་འདུག་ད་དེ་འདྲས་ཀྱི་ཚོར་སྣང་འདྲ་བོ་ཞིག་འདུག་རེད་རེད། ད་ལྟ་ཁྱོད་ལ་ཡ་དེ་ཁོང་ཚོ་ང་གཉིས་ད་སེམས་ཉེ་དུ་ཚོར་གསལ་བོ་ར་ཡིན་ཟེར་ན། ད་རེད་ཚོར་སྣང་བྱུང་ཆ་གི་དཀའ་ངལ་འདུག་ལབ་ཡ་དེ་ད་ལྟ་མང་གཙོ་ཚོགས་པའི་གི་བསམ་ཚུལ་ཟེར་གི་ན་ད་མུ་མཐུད་མེད་ད་ལྟ་ཨ་རིའི་སྲིད་འཛིན་ལས་ཐོག་ཇོ་བྷའི་ཌེན་གི་མདོ་དགོང་བགྲོ་གླེང་དེ་ཡག་པོ་བྱེད་ཐུབ་མ་སོང་ཟེར། ད་དེའི་སྐོར་ལ་སེམས་ཚོར་བཤད་གི་ཡོད་རེད་རེད། འོ་དེ་གསལ་བོ་མ་བཟོས་ན་ཡང་སེམས་ཚོར་བཤད་ཤིག་ལབ་ན་ཁྱེད་རང་ལ་ཡ་དེ་ད་ག་རང་རེད། རེད། ང་རང་ཚོ་དཔེར་ན་དྲན་སོང་། ང་འདྲ་བོ་ཡིན་ན་ལྟ་བསྡད་ཡོད་དུས་ཨ་ལས་དང་པོ། ད་འདི་ཡུལ་ད་ང་གཉིས་ད་ལྟ་ག་རེ་བྱུང་ཡོད་མེད་དེ་དེ་གི་ལན་ཚད་དེ་བྱས། ད་འདི་ཡིན་ན་ང་རང་ཚོ་གི་བསམ་ཚུལ་ཟེར་གི་ན་འདྲ། ཨ་ནི་སྤྱི་ཚོགས་ཀྱི་ལྟ་སྟངས་ག་འདྲ་འདྲ་བོ་དེ་སྐོར་དེ་ཚེ་རོབ་ཙམ་འདི་པ་ཆ་ཤས་ཤིག་ལ་ལན་བ་ཡིན་ན། དང་པོ་སྲིད་འཛིན་ཨ་རི་གི་ལས་ཐོག་སྲིད་འཛིན་ཇོ་བྷའི་ཌེན་ངོ་སྤྲོད་སུ་སྡིངས་ཆ་འགོ་ཚུགས་སླེབས་གི་རེད་ནས་ཡོང་སྟངས་ལྟ་ནས་ངས་དྲན་སོང་། ད་ད། ད་ཅིག་ཏོག་ཙམ་འགྲིག་མི་འདུག་འདྲ་བོ་དྲན་སོང་། ཡོང་སྟངས་ཁོ་རང་རྦད་དེ་ད་སྐྱོ་བོ་འདྲ་བོ་ཅིག་སླེབས་སོང་། ཨ་ནི་ཁྱོད་རང་ལ་ཡ་དེ་ད་ག་རེ་རེད། ཨ་ལས་དང་པོ་དྲི་བ་དང་པོ་དེ་ལ་ཨ་རིའི་སྲིད་འཛིན་གི་ལན་ཡག་པོ་རྒྱག་ཐུབ་མ་སོང་། ད་ཁྱེད་རང་གི་བཤད་པ་ཡིན་ན་ཁོང་ཚོ་གི་བགྲོ་གླེང་དེ་སུ་ཐོབ་སོང་ཟེར། སྤྱི་ཚོགས་དྲ་རྒྱ་ནང་སྐད་ཆ་དྲི་བ་དེ་འདྲ་ཡོད་མ་བཟོ་གི་རེད། བརྒྱ་ཆ་100་ནས་90་གི་ཅིག་གི་མདང་དགོང་བགྲོ་གླེང་དེ་ཌོ་ནལ་ཊམ་ཐོབ་སོང་ཟེར། ཇོ་བྷའི་ཌེན་ཡག་པོ་བྱས་མ་སོང་ལ་དེ་ལབ་གི་འདུག་ད་ང་རང་འདྲ་བོ་ཡིན་ན་སྒེར་གི་ད་ག་རང་དྲན་གི་འདུག་མདང་དགོང་ཇོ་བྷའི་ཌེན་གི་ཁྱོན་ནས་བྱེད་ཐུབ་མ་སོང་། གང་ཡིན་ཟེར་བ་ན་ལན་དང་པོ་དེ་ཁོ་རང་ཨ་ལས་དང་པོ་ལན་རྒྱག་གི་དུས་ཙམ་པ་ལ་རྩ་བའི་གི་ཤུགས་གཅིག་ནས་ཇོ་བྷའི་ཌེན་ཁོང་ཚོ་གི་ལབ་ན་ཆམ་པ་ཕོག་ཤག་ལབ་གི་འདུག་ད་དེ་100%་བདེན་པ་ཡིན་ས་རེད། གང་ཡིན་ཟེར་ན་སྐད་ལ་ད་གོ་གི་འདུག་སྐད་བྲལ་བ་འགོ་དེ་ཤག་ཨ་ནི་གཉིས་པའི་ཆ་ནས་ད་ལྟ་ར་ད་ཁོ་རང་ལས་ཐོག་སྲིད་འཛིན་རེད། དུས་ཚོད་མང་པོ་ཞིག་གཏོང་གི་ཡིན་པ་རེད། བྲེལ་བ་རེད། ད་ཨ་རིའི་གི་སྲིད་འཛིན་ཟུར་པ་ཡིན་ན། ཁོ་རང་ད་ལྟ་སྲིད་འཛིན་གྱི་འོས་བསྡུ་དེ་ལ་རང་མ་ཞིག་གཞན་དག་ལས་ཀ་གང་ཡང་མ་དེའི་མགོ་ལ་དོ་སྣང་སྤྲད། དེའི་མགོ་ལ་ཤུགས་རྒྱག་ཡ། མ་འདའ་ཀྱང་ག་རེ་ཡིན་ན་མེད་ན། མདང་དགོང་དྲི་བ་དང་པོ་དྲི་གི་རེད་ནས་སྐར་མ་5། བགྲོ་གླེང་འགོ་བཙུགས་སྐར་མ་5་ཟེར་རེད་ཚར་རེད་ནས་ཇོ་བྷའི་ཌེན་གྱིས་ཡར་ལན་ཡག་པོ་རྒྱག་ཐུབ་མ་སོང་། ད་ལྟ་དུས་ཙམ་པ་ཨ་ལས་དང་པོ་སྐད་དེ་ཡག་པོ་ཞིག་ཐོན་གི་མི་འདུག་དྲི་བ་འགོ་བསྡད་རྒྱུ་བྱས། གཉིས་པ་དེ་བྱས། ད་གཉིས་པ་དེ་ཡིན་ན་ད་རྒན་རྒོན་རེད། གཅིག་བྱས་ན་མེད་ཁོ་ཡོད་ཀྱི་མ་རེད་དེ། ནུས་སྟོབས་མེད་རྒྱུ་འདྲ་བོ་མྱོང་བསྡད་རྒྱུ་འདྲ་བོ་བྱས། གསུམ་པ་དེ། ཁོ་རང་གི་ལབ་ས་སོང་རྒྱུ་དེ་ཚོ་ཚིག་འབྲུ་དེ་ཚོ་ཏག་ཏག་ཏག་དོན་མ་འདུག་རྒྱུ་འདྲ་བོ་ཞིག་ཁ་གསལ་བོ་མི་འདུག་ཁ་གསལ་བོ་མི་འདུག་གང་ཟེར་བ་ཡིན་ན། མདང་དགོང་ལ་ད་ལྟ་ཆབ་སྲིད་ཐོག་ནས་ད་མཁས་དབང་མང་པོ་ཞིག་ད་ནང་ཤོད་ཀྱི་ལབ་གི་འདུག་རྩ་བའི་གི་འདི་འདྲ་ཚོ་དྲང་པོ་བདེན་པ་ཚོ་ལྟ་བ་ཡིན་ན་རྒྱུ་མཚན་ཡོད་རྒྱུ་དང་འཆར་གཞི་ཡོད་མཁན། ད་ག་རེ་ཟེར་དགོས་རེད། མ་དངོས་གནས་དེ་ལ་ར་སྤྲད་ཡ་ལ་སྲིད་ཇུས་ཐོག་ནས་ལན་རྒྱག་མཁན་འདྲ་བོ་དེ་ཇོ་བྷའི་ཌེན་ཁོ་རང་གི་ལན་འཆར་གཞི་ཡག་པོ་འདུག་ཌོ་ནལ་ཊམ་འདྲ་བོ་ཡིན་ན་སྔོན་མ་ནང་བཞིན་བྱས་ཁོ་རང་སྐད་ཆ་གང་བྱུང་མང་བྱུང་སྤེལ་ཏེ་ཚིག་བཤད་ཕར་བཤད་འདྲ་མི་འདྲ་མི་གཅིག་མ་ནང་བཞིན་གྱི་བཤད་གི་འདུག་ཡིན་ནའི་ལས་ཌོ་ནལ་ཊམ་གྱིས་མདང་དགོང་རྫུན་མ་མང་པོ་བཤད། དེ་འདྲ་འདྲ་མི་འདྲ་མ་ཡིན་པ་དེ་ཡིན་པ་དེ་འདྲ་མང་པོ་ཞིག་བཤད་སོང་ཟེར། ཡིན་ནའི་ལས་མཐའ་བསྡུ་ཤུགས་ཀྱིས་ལ་ཌོ་ནལ་ཊམ་གྱིས་དེ་བཤད་པའི་སྐབས་སུ་ལ་ཇོ་བྷའི་ཌེན་གྱིས་ཁྱོད་རང་མ་རེད་ད། དེ་ནོར་སོང་ད། དེ་དེ་འདྲ་རེད་ད། ཁྱོད་རང་རྫུན་མ་བཤད་གི་འདུག་ཟེར། བཀག་ཐུབ་མ་སོང་། དེ་ཐག་གཅོད་ཤུགས་སོང་སོང་ཟེར། དེ་ལབ་གི་འདུག་དེ་དངོས་གནས་རེད་འདུག་ཇོ་བྷའི་ཌེན་གྱིས་སྙིང་རྗེ། ད་སྙིང་རྗེ་ཟེར་གི་རེད། མཐའ་མ་དེ་ལ་དེ་ནས་མེད་ཚིག་འབྲུ་བཟོ་དུས་ཙམ་པ་ལ་རྦད་དེ་ཡག་པོ་ཞིག་ཡོང་མ་སོང་བས། མཇུག་ཡག་པོ་འགྲིག་མ་སོང་། བང་ཡང་མཇུག་ཡག་པོ་འགྲིག་མ་སོང་། ཨ་ནི་ཌོ་ནལ་ཊམ་གྱིས་གོ་ཆེ་དང་ལབ་སོང་། ད་ཁྱོད་རང་སྐད་ཆ་ག་རེ་བཤད་ཡོད་མེད་ད་ལྟ་ངས་ནི་ཅི་གང་ཅི་ཧ་གོ་མ་སོང་། གཅིག་བྱས་ན་ཁྱོད་རང་གི་ག་རེ་བཤད་ཡོད་མེད་ད་ཧ་གོ་གི་མ་རེད་ཟེར་ལབ་གི་འདུག་ད་ནི་དངོས་གནས་ཟེར་ར་མདང་དགོང་ད་རྦད་དེ་སྐྱོ་བོ་ཞེ་པོ་ཞིག་བཟོས་སོང་། མདང་དགོང་དེ་དང་ལྟ་བུ་ཡིན་ན་འདུག་ཡོང་ཡ་ཞིག་མ་རེད་ཤག་སོང་སོང་ཞིག་རེད་འདུག་ད་འོ་དེ་ལབ་ཀྱི་འདུག་ད་ང་ཚོ་མགྱོགས་པོ་ང་རང་ཚོ་དེ་མཇུག་སྡོམ་མཇུག་སྒྲིལ་དགོས་འདུག་ཁ་ཤས་ཀྱིས་ལབ་ན་ད་ཕལ་ཆེར་གལ་སྲིད་སྲིད་འཛིན་ཟུར་པ་ཊམ་ཡིན་ན་བགྲོ་གླེང་ཡང་བསྐྱར་བྱེད་དགོས་མ་རེད་ལབ། ད་ཚར་ལབ། ད་ཁོ་རང་གིས་ད་ཡོད་ར། ད་ཡིན་ནའི་ལས་ཐོག་སྲིད་འཛིན་བྷའི་ཌེན་ཡིན་ན་ཁོ་རང་གོ་སྐབས་ཡང་བསྐྱར་ཅིག་རག་ཐུབ་པ་བྱེད་དགོས་ར། ད་འདི་ཡང་ད་ལྟ་ང་ཚོ་བདུན་ཕྲག་ཁ་ཤས་སྔོན་ནས་ཧ་གོ་འགྲོ་གི་རེད། ཨ་ནི་ད་ད་ག་རང་མཚམས་བཞག་ར། ཁྱོད་རང་གཞན་པ་གང་བཤད་འདུག་གཞན་པ་གང་མི་འདུག་དེ་ཚོ་ན་འདྲི་ཟེར་ཡིན། མཐའ་མ་དེ་ང་ག་རེ་ལབ་སྙིང་འདོད་ཟེར་ན། མི་ཚང་མ་གི་བསམ་ཚུལ་གཅིག་མཐུན་འདྲ་བོ་རེད་འདུག་ད་ལྟ་དེ་བགྲོ་གླེང་དེ་སུ་ཐོབ་སོང་། ད་ཌོ་ནལ་ཊམ་ཐོབ་སོང་ཟེར། ཡིན་དེ་ལ་ད་ཁྱོན་ཡོངས་ཀྱི་དེ་ནི་ཅིག་ལྟ་གི་དུས་ཙམ་པ་ལ། ཌོ་ནལ་ཊམ་ཁོ་རང་གི་ལབ་བཞག་རྒྱུ་དེ་ཚོ་ཚང་མ་ཅིག་ག་རེ་ཟེར་གི་རེད། ཁོ་གི་མང་ཆེ་བ་ཞིག་སྲིད་ཇུས་ཀྱི་ཐོག་ནས་ངས་འདི་འདྲ་འདི་འདྲ་བྱེད་གི་ཡིན་ཟེར་ཆ་ཤས་གང་རུང་ལྡན་པ་ཞིག་མེད་པའི་བཟོ་འདྲ་བོ་ཞིག་འདུག་གང་ཡིན་ཟེར་ན་མང་ཆེ་བ་ཞིག་ཇོ་བྷའི་ཌེན་ཁྱོད་རང་གི་འཇོན་མ་སོང་། ཇོ་བྷའི་ཌེན་ཁྱོད་རང་གི་ནོར་འཁྲུལ་རེད། ང་ཡག་ག་ཡོད། ང་ཅིག་ལབ་བསྡད་ཡ་མ་ཤེས། ང་ལ་འཆར་གཞི་འདི་འདྲ་ཞིག་ཡོད། ངས་འདི་འདྲ་བྱེད་གི་ཡིན་ཟེར་ལ་དམིགས་བསལ་གྱི་གང་ལབ་ཐུབ་མི་འདུག་དེ་ཡང་ཅིག་ཞིག་ང་རང་ལྟ་བ་ཡིན་ན། སྲིད་འཛིན་ཟུར་པ་ཌོ་ནལ་ཊམ་ཁོ་རང་ཞན་ཆ་མེད་འགྲོ་བསམ་ས་ཡོད་རེད། ད་དེ་ངའི་བསམ་ཚུལ་འདྲ་མི་འདྲ་ཡོད་ཆོག་ར། དེ་ང་རང་བསམ་ཚུལ་རང་རེད། ཨ་ནི་གཉིས་པའི་གི་ཆ་ནས་ཨ་རིའི་ལས་ཐོག་གི་སྲིད་འཛིན་ཇོ་བྷའི་ཌེན་གི་ངས་བསམ་ན་ཁོ་རང་ལ་མདང་དགོང་ཡག་པོ་ཞིག་བཤད་ཐུབ་པ་ཡིན་ན་ཁོ་རང་ལ་ཤུགས་ཆེ་ཤོས་པོ་ཡིན་ཏེ་ད་ལྟ་བུད་མེད་ཀྱི་འཕྲོད་བསྟེན་སྐོར་དེ་ཤུགས་ཆེ་ཤོས་རེད། གང་ཡིན་ཟེར་ན་ཁོ་རང་གི་མི་ཚེ་གང་ཚ་དེ་མགོ་ལ་དཀའ་ལས་བརྒྱབ་ཡོད་རེད། དེ་མགོ་ལ་རྒྱབ་སྐྱོར་བཟོ་བ་རེད། ཨ་རིའི་སྲིད་འཛིན་ཟུར་པ་ཌོ་ནལ་ཊམ་ཡིན་ན་དེ་ལ་ཁ་གཏད་རྐྱང་རྐྱང་རེད། དེ་མགོ་ལ་ཁོ་གི་སྐད་ཆ་ཡག་པོ་ཅིག་བཤད་ཐུབ་ཡོད་ན་ཁོ་རང་ལ་བརྒྱ་ཆ་ཞིག་རག་གི་རེད། དེ་ཡིན་ནའི་དེ་ཡག་པོ་བཤད་ཐུབ་མ་སོང་ལ། ཨ་ནི་མཐའ་མ་ལ་ཅིག་ཅིག་སྐད་ཆ་དེ་ཚོ་མཇུག་སྡོམ་དེ་ཡག་པོ་བྱེད་མ་ཐུབ་པའི་གང་ལྟར་ཅིག་ཅིག་གང་ལྟར་ཀྱང་རྡོག་རྡོག་བཤད་པ་ཡིན་ན་གལ་སྲིད་ཁྱོད་རང་ཨ་རི་གི་སྲིད་འཛིན་ཇོ་བྷའི་ཌེན་དང་མང་གཙོ་ཚོགས་པ་ལ་རྒྱབ་སྐྱོར་བྱས་པ་ཡིན་ན་མདང་དགོང་རྦད་དེ་སེམས་པ་སྐྱོ་གི་ཡོད་རེད། སེམས་ཤུགས་སློང་གི་ཡོད་ཀྱི་རེད་ཤག་ཨ་ནི་ཨ་རི་གི་སྲིད་འཛིན་ཟུར་པ་ཌོ་ནལ་ཊམ་དང་སྤྱི་མཐུན་ཚོགས་པ་ལ་རྒྱབ་སྐྱོར་བྱས་པ་ཡིན་ན་མདང་དགོང་ཁྱོད་རང་སེམས་པ་དགའ་གི་ཡོད་ཀྱི་འདུག་སྤོབས་པ་བྱེད་གི་ཡོད་བྱུང་སོང་། ཨ་ནི་ད་དེ་གཞན་ཡང་སོ་སོ་སོ་རྣམ་པ་ཚོ་གི་འོ་དེ་མ་ཤེས་གི་མི་འདུག་མ་ད་འོ་དེ་རེད། ད་ང་ཚོ་ད་ཐ་མ་ད་ཐ་མ་དེ་རེད། ད་ང་ཚོ་ཐ་མ་བཟོ་ཡ་མི་འདུག་ད་འོས་བསྡུ་གི་ཚོད་དཔག་ལབ་ཀྱི་འདུག་པོ་ལིང་། ད་ལྟ་ཊམ་བགྲོ་གླེང་སྔོན་ལ་ཊམ་དེ་ཡར་འཕར་བསྡད་ཤག་ར་བ། 46་དང་45། ང་ཚོ་ དྲན་པ་མ་བརྗེད་ཅིག་འོས་མི་གསུམ་པ་ཅིག་ཡོད་རེད་ད། འོས་མི་གསུམ་པ་ཅིག་ཡོད་རེད། ད་འོས་མི་གཙོ་བོ་གཉིས་དམངས་གཙོ་ཚོགས་པ་སྤྱི་མཐུན་ཚོགས་པ་དེ་ད་བདུན་ཕྲག་ཁ་ཤས་ཤིག་ནང་ང་ཚོ་ཧ་གོ་གི་རེད་ད། ག་ཅི་ལ་ཁྱོད་རང་ལབ་རྒྱུ་འགྲོ་རེད། ད་ཊྲམ་རྒྱབ་སྐྱོར་བྱེད་མཁན་ཡིན་ན་དགའ་བསྡད་ཡོད་རེད། དམངས་གཙོ་ཚོགས་པ་རྒྱབ་སྐྱོར་བྱེད་མཁན་ཡིན་ན་དེ་སེམས་འཚབ་འདྲ་བོ་ཅིག་སྐྱེས་བསྡད་འདུག་བ། ད་རེད། འོས་ལས་དེ་ང་ཚོ་ཧ་གོ་ར། འོས་སུ་མང་ཡོད་ན་འོ་ཐོབ་ཀྱི་རེད་བ། ཡིན་ནའི་ད་རྡོག་རྡོག་ག་རེ་བཤད་ཀྱི་འདུག་ལབ་ན་ཁ་ཤས་ཀྱིས་ཊྲམ་ལ་རྒྱབ་སྐྱོར་གསར་པ་རག་ཡོད་རེད་ལབ་འདུག་བ། ད་གཙོ་བོ་འདི་རེད་ཤག་ད་སྤྱི་ཟླ་11་གི་ཚེས་5་ད་ལྟ་ང་ཚོ་འོས་འཕེན་དུས་སྐབས་ལ་སུ་ལ་འོས་རྒྱབ་སྐྱོར་སོ་སོ་རྒྱབ་སྐྱོར་བྱེད་མཁན་ད་ཨ་ཅང་ཅང་རེད་བ། འོས་འཕེན་གར་སླེབས་དགོས་རེད་བ། ད་འདི་མ་ཟད་དཀྱིལ་ལ་བསྡད་མཁན་དེ་ཚོ་གིས་ཊྲམ་རྒྱབ་སྐྱོར་བྱེད་ཀྱི་རེད། ཨ་ནི་བའི་ཌེན་རྒྱབ་སྐྱོར་བྱེད། ཁ་ཤས་ད་ད་ལྟ་གཉིས་ཀ་ལ་སེམས་ཤུགས་ཆག་བསྡད་ཤག་བརྒྱ་བཤད་ན་སྟོང་བཤད་ན་རེད་བ། ད་དེ་ཕྱོགས་གཅིག་ནས་ལྟ་ན་དཔེ་ཁྱད་མཚར་རེད་ད་རེད་བ། ཨ་རིའི་རྒྱལ་ཁབ་སྟོབས་ཆེན་རྒྱལ་ཁབ་ཀྱི་འོས་མི་གཉིས་དེ་འདྲས་ཅིག་བླངས། ཨ་ནི་ད་བདུན་ཕྲག་ཁ་ཤས་རྗེས་ནས་ཧ་གོ་རེད། ད་གནས་ཚུལ་ག་པར་སླེབས་མེད་རེད་བ། རེད་རེད། འོ་དེ་འདྲ་འདྲ་བོ་ཅིག་རེད། རེད། འདི་ད་ང་ཚོ་ད་ལྟ་ཚང་མ་ལོག་ལ་ད་སོ་སོ་རྣམ་ག་ལོག་རེད། བགྲོ་གླེང་དེ་གཟིགས་ཡོད་ན་སོ་སོ་མཆན་དེ་བྲིས་དང་ར། བསམ་ཚུལ་ག་རེ་གནད་འགག་མཐོང་སོང་། ག་རེ་ནོར་འཁྲུལ་བྱུང་ཤག་ཨ་ནི་ག་རེ་ཡག་པོ་འདུག་ག་རེ་ཡག་པོ་མ་བྱུང་། ད་ལྟ་བགྲོ་གླེང་དེ་ཐོག་ནས་ད་དྲི་བ་དང་བསམ་ཚུལ་དེ་འདྲ་ཡོད་ན་མར་མཆན་བྲིས་རོགས་བྱེད་ར། རེད་རེད། དེ་དང་ཨ་ནི་ཡང་ད་ལྟ་དྲི་བ་ཡང་རྣམ་པ་ཚོ་དེ་དཔེ་ད་མདོ་སྒོ་ག་རེ་བྱུང་ཡོད་མེད་ནས་གསལ་བོ་ཞུ་ཡི་གི་འདི་སྐོར་ལ་ཧ་གོ་སྙིང་བྲོ་ཟེར་ན་ཡང་ད་ལྟ་ང་གཉིས་ཀྱི་ཊེ་ལི་གྷི་རམ་དྲ་རྒྱ་ཅིག་ཡོད་རེད། དེ་ནང་རྣམ་པ་ཚོ་སྐད་ཆ་དྲི་བ་ཡིན་ན། སྐད་ཆ་བཤད་པ་ཡིན་ན་ལ་ངག་ཐོག་ནས་ལ་བཤད་ས་ཅིག་ཡོད་རེད། ཨ་ནི་ཡི་གེ་བྲིས་པ་ཡིན་ན་འགྲིག་གི་རེད། དེ་སྐོར་བྲིས་པ་ཡིན་ན་ཡང་ང་གཉིས་ལན་གང་ཐུབ་ཐུབ་རྒྱག་ཡ་དེ་འདྲ་བཟོ་དགོས་མ་ཤེས། ཡང་འདི་བརྙན་གྱི་ནང་ལ་དཔེ་ཆ་ཚང་བཤད་བསྡད་པ་ཡིན་ན་ཆུ་ཚོད་2་ཙམ་ཞིག་འགོར་འགྲོ་གི་འདུག་ཡ། ཡུ་ཊུབ་ནས་བླུག་ཡ་དང་དེ་འདྲ་ཚང་མའི་ཐོག་ནས་བལྟས་ཚེ་དཀའ་ངལ་འདུག་རེད་བ། ཨ་ནི་ད་ག་རང་བྱས་ཨ་ནི་རྣམ་པ་ཚོ་ཡིན་མིན་ལེ་ཚན་ནང་མཇལ་ཡོང་དགོས་ཟེར་ནས་བཤད་ཡ་ཡིན་རེད་བ། ལགས་སོ། ཡ་ཡ། ཐུགས་རྗེ་གནང་། ཨོ་ཁེ།